ཨོ་ཡ་ད་ག་ད་མུ་མཐུད་དེ་ད། ཨོ་དེ་ནི་ཁོ་རེ་ཁ་སང་ངས་ཞུས་ད་ད། ལས་ཀུན་སློང་འདོད་འཁོར་བར་འཁྱམས་པའི་དྲིན་ཅན་ཕ་མ་རྣམས། སྡུག་གུ་སྐྱོང་བའི་ཡིད་བཞིན་ནོར་བུ་དང་། དངོས་གྲུབ་སྩོལ་བའི་ཡི་དམ་ལྷ་ལྟ་བུ། བསྟེན་ནས་ག་རེ་རེད། སེམས་ཅན་གཅེས་པར་འཛིན་པ་ནི། སྐལ་ལྡན་སྐྱེས་བུ་བྱེད་པའི་རྣམ་ཐར་ལགས་སོ། ད་གང་ལྟར་དེ་སེམས་ཅན་ཐམས་ཅད་ནི་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་ཕར་བསྒྲལ་ནས་དུས་ད་རེས་ནི་རང་རང་གཅིག་པུ་དེ་ཙང་ད་འགྲོ་བ་རིགས་དྲུག་འཁོར་བའི་སྡུག་བསྔལ་ང་ཚོ་ད་མདོའི་ནང་སངས་རྒྱས་གསུངས་ནང་བཞིན་ལྟར་མི་གསུངས་ཏེ། ད་མདོའི་ནང་རྒྱས་ཤིང་རྒྱས་པ་གསུངས་རོགས་དེ་དུས་བསྡུ་ན་ལམ་རིམ་ནང་ཡོད་རེད་བ། དེ་ག་ཚོད་རེད། རང་ཉིད་གཅིག་པུས་ད་དེ་རིང་ཤེས་པ་དེ་སེམས་ཅན་དམྱལ་བ་རེ་རེ་ད་རེ་རེ་དུད་འགྲོ་རེ་མི་རེ་ལྷ་རེ་ལྷ་མ་ཡིན་པ་དེ་རེ་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་དེ་བསྒྲལ་ནས། འོ་ད་དེ་ནས་རྫོགས་པའི་སངས་རྒྱས་གོ་འཕང་ལ་ང་གཅིག་པུས་བཀོད་པར་བྱ། ཚེ་གཅིག་པུ་ནི་དེ་བྱ་བ་ལ་རང་ཉིད་ཐོག་མར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ངེས་པར་ཐོབ་དགོས་འདུག་དེའི་ཆེད་དུ་ནི་དེ་ངས་དེ་ག་ཚོད་རེད། རེད་ད། བློ་སྦྱོང་སྐོར་ཉན་བསམ་པ་ཅིག་གི་ནི། དེ་ཆེ། ཡ་ད་དེ། འདི་ནི། དེར་ད། ག་རེ་ཟེར་རེད། རེད་ད། ད་ཁ་སང་ཞུ་ཡ་ལ་ད། ཞེད་སྣང་ཞེ་པོ་ཅིག་ད། པེ་རི་སི་ཞེད་སྣང་ཞེ་པོ་ཅིག་ད། ད་དུ་ཟེར་ད་ཟེར་བྱས་པ་ཡིན་ན། ཞེད་སྣང་ཅིག་བསམ་བློ་དེ། ཞེད་སྣང་ཅིག་བསམ་བློ་དེ་ག་འདྲ་ཞིག་ཏུ་ལྟ་བྱས་ན། བྱང་ཆུབ་རང་བྷ་རི་སི་ན་བ་ལ། གཞན་བྷ་རི་སི་ན་བ་ལ་ཞེད་སྣང་ཅིག་མ་རེད་ད། རང་བྷ་རི་སི་ན་བ་ལ་ཞེད་སྣང་གཙོ་ད་ང་ད་ང་ཞེ་དྲག་གཙོ་དེ་རེད་པ། ང་བྷ་རི་སི་ན་འདུག་པ། ཁ་སང་ད་ཨུ་ཚུགས་ལངས་པ་གི་བྱས་ཙང་ཡི་གེ་ད་བལ་ཡུལ་ལ་ཐག་རིང་པོ་ལ་ཨོ་ད་ཁ་སང་ལ་ཡ་ཨོ་ད་རྟ་མང་མང་པོ་ཅིག་རང་སྲོག་ཡིན་པ་ཤེས་པ་ད་བྷ་རི་སི་ད་སླེབས་རྒྱུ་རེད། བལ་ཡུལ་དེ་ཁ་སང་ཁོང་ཚོ་རིང་པོ་ད་སླེབས་རྒྱུ་རེད། ད་དེ་ཅིག་དཔེ་འཛམ་བུ་གླིང་པ་སྐད་གྲགས་བྱུང་ཡོད་པ་བྱས་ཙང་ནི་སྨན་པ་དང་ག་ཡིན་ནོ་ག་ཡིན་ད། དེ་གོང་ལ་ད་དེ་སྨན་རྒྱག་དུ་ཡོད་མ་རེད། ག་ཚོད་ཁབ་རྒྱག་དུ་དེ་ཡོད་མ་རེད། ད་ཨ་མི་རི་ཀ་ལ་ཁབ་རྒྱག་པ་ཡིན་ན་ཡོང་གི་འདུག་ས། དེ་ཁབ་རྒྱག་པའི་ཤུགས་ལ་ན་ག་ཚོད་ན་ཚོད་ཁོ་དེ་ནས་བྱས་ཙང་ག་རེ་ན་དེ་བྱས་ཙང་ང་ཚོ་མ་ཡིན་གོང་ལ་ཞིག་མི་ན་ཚོ་ཅང་མང་བྱུང་ལ་བྱས་ཙང་དེ་སུ་རེད་བྱས་ཙང་ད་ད་ཆ་ཞིག་ད་ག་ལ། དེ་ཞེད་སྣང་ང་བྷ་རི་སི་ན་གི་རེད། ཞེད་སྣང་ཅིག་སེམས་སུ་ག་རེ་འདུག་བྱང་ཆུབ་སེམས་མ་རེད། ཅི་རྩ་ནས་མ་རེད། ཨ་ནི་དེ་རེད། བདེན་པར་མེད་པ་རང་ངོས་ནས་རང་བཞིན་གྱིས་མ་གྲུབ་པ། ཨ་ནི་དངོས་གནས་པ་དེ་བྷ་རི་སི་དངོས་གནས་པ་དེ་མེད་པ། དེ་རྟོགས་པའི་ད་སྟོང་ཉིད་རྟོགས་པའི་བློ་དེ་མ་རེད། བྱས་ཙང་དེ་རང་ང་བྷ་རི་སི་ན་གི་ཞེད་སྣང་ཡོད་དེ་སྟོང་ཉིད་རྟོགས་པ་དེ་མ་རེད། དེ་འདི་ངས་དེ་ག་ཚོད་རེད། ངེས་འབྱུང་ཡང་ད་དེ་ངེས་འབྱུང་ཡང་ད་དེ་ག་ཚོད་རེད། ད་ངེས་འབྱུང་ཡོད་ན་མི་འཁོར་བའི་དངོས་གནས་དྲང་གནས་ཀྱི་ངེས་འབྱུང་རྣམ་དག་ཡོད་ན། ད་ལྟ་འཁོར་བའི་ནང་ལ་གནས་པ་དེ་མེ་འོབས་ཀྱི་ནང་ལ་ཚུད་བསྡད་པ་ནང་བཞིན་གྱི། འོ་དེ་སྣང་བ་དེ་འགོག་རེད། མེ་འོབས་ནང་ཐུག་བསྡད་པ་ནང་བཞིན། དཔེ་མི་སྲིད་པ་ད་བྷའི་ར་སི་ད་ཕར་བཞག་ག་གེ་མ་ད་ག་གེ་ཀེན་སར་ཟེར་ད་དེ་ནམ་རྒྱུན་ཤུགས་སྐྲག་སྣང་བྱས་ཏེ་ད་ག་ཚོད་འགོ་ནས་འདི་ག་གེ་མ་རེད། ད་དེ་ག་སྡུག་བསྔལ་ན་ཤི་ཡ་དུ་མ་གཏོགས་ལུས་སེམས་བྲལ་དུ་མ་གཏོགས་ག་ངན་སོང་རྒྱབ་པ་ཅིག་མི་འདུག་ཨ་ནི་ཁ་སང་ངས་ཡང་ཞུ་ཚར་རེད། གཅིག་གིས་དག་བཅོམ་སྒྲུང་ཡོད་རེད། དེ་ནི་ག་རེ་ཟེར། ངས་ཚེ་ཆེ་ག་ཚོད་ཞུ་ཚར་དེ་ཡང་རྒྱུ་ཞུ་མེད། བྱས་ཙང་དུད་འགྲོ་རྟེན་བཟང་ཐོབ་ཡོད་རེད། ད་གིན་རྣམ་སྨིན་གྱི་ཡོན་ཏན་གྱི་དེ་ཚོ་མཐོ་རིས་ཡོན་ཏན་རྟེན་བཟང་ཡོད་རེད། དེ་ནི་ཚེ་ཆེ་གོ་ལ་ཞི་བདེ་རྟེན་བཟང་ཐོབ་ཡོད་དེ་གང་གང་འདུག་ཨ་ནི་བྱས་ཙང་དེ་དེ་སོ་སོའི་ངོས་ནས་མི་ཨ་ཟོ་ད། ཚོགས་ཡག་པོ་བསགས་ཡོད་ན་མི་རེད། སྨོན་ལམ་རྒྱབ་པ་ན་ཅིག་བསམ་པ་བཟང་པོ་བྱས། མི་བླ་མ་ལ་དད་པ་ཆེན་པོ་བྱས། བླ་མ་ལ་དད་པ་ཆེན་པོ་དེ་གལ་ཆེ་ཤོས་རེད། བསམ་པ་བཟང་པོ་དཔེ་གལ་ཆེ་ཤོས་རེད་ཤག་འོ་ད་ཚོ་བྱས་པས་ན་བླ་མའི་བཀའ་ཡག་པོ་སྒྲུབ་པས་ན། ཞེད་སྣང་མི་འདུག་ཞེད་སྣང་ག་ཡེ་བྱེད་ཀྱི་འདུག་དེ་ཚོ་ག་ཡེ་མི་འདུག་དེ་མིན། དེ་ཡ་ད་ཕྱི་ནང་སྐྱེས་ཟེར་ད་ཅིག་གི་དེ་འདྲ་ད་རྒྱུ་གཙོ་བོ་དེ་རེད་དོ། བླ་མའི་བཀའ་སྒྲུབ་དེ་རེད་དོ། བླ་མའི་ཐུགས་མཉེས་པ་བྱ་དེ་རེད་དོ། སོ་སོ་སྒྲུབ་ཆེ་ཤོས་དེ་རེད་དོ། བྱས་ཙང་། བྱས་ཙང་ང་ཚོ་ཚོགས་བསགས་སྒྲིབ་སྦྱང་རབ་ཙ་ཚོགས་བསགས་སྒྲིབ་སྦྱང་ནང་ནས་ད་མང་པོ་ད་རུ་ཇི་ཙམ་པའི་སྒོམ་བཟླས་དང་ལྟུང་བཤགས་དང་དེ་ནས་ཟེར་དུ་མང་པོ་ཡོད་རེད་བ། ཨ་ནི་ཚོགས་བསགས་མི་འདྲ་དང་ཚོགས་བསགས་མི་འདྲ་ཞིག་རྣམས་ཡོངས་གྲགས་རེད་བ། འདུག་མོ་ཡོད་རེད། ཡིན་ན་ཡང་ད་མང་དག་ཅིག་ཡོད་རེད། ཚོགས་པ་ཡོད་དང་ཡིན་ན་ཡང་། ཨོ་བླ་མའི་ཐུགས་མཉེས་པ་བྱས་ཏེ། ཨོ་ད་ཚོགས་བསགས་ན་དེ་ཨོ་ད་ཚོགས་ཆེ་ཤོས་བསགས་ཐུབ་པ། བླ་མའི་ཐུགས་མཉེས་ཤོས་དེ་ག་ཚོད་མཉེས་ཐུབ་པ། མཉེས་ཤོས་བྱ་ཐུབ་པ་ཡིན་ན། བླ་མའི་བཀའ་སྒྲུབ་རེད། ཐུགས་མཉེས་ཤོས། ཨོ་ད་བླ་མའི་བཀའ་སྒྲུབ་བྱས་ག་ཚོད་ཚོགས་ཆེ་ཤོས་བསགས། ཨོ་ད་སྒྲིབ་པ་ཆེ་ཤོས་དག་གི་བ་རེད། བླ་མའི་ཐུགས་མཉེས་ཤོས་ཨོ་དེ་བསམ་ལ། དེ་ང་རའི་བསམ་འཆར་རེད་པ། བྱས་ཙང་། འོ་དེ་ང་དང་ང་ཚོའི་གྲྭ་པ་དང་ཞིག་ཏུ་ཞེས་ཞུས་ན་ཡང་མ་མཁྱེན་མེད་ནས་མཁྱེན་པ་དང་མཁྱེན་པ་དེ་ཚོ་ཡང་སེམས་ནང་ལ་ཚུར་དོན་ཚན་བྱས་ཐུབ་པའི་ང་ལ། འོ་དེ་འདྲ་རེད། ད་འོ་ད་ཁྱེད་ཚོ་ད་ག་རེ་རང་གཅེས་འཛིན་གྱི་དབང་དུ་མ་སོང་བ་དེ་རང་སུ་ང་དགའ་དེ་དགའ་དེ་ང་དེ་དེ་མ་ཡིན་པ་ཞིག་དེ་བླ་མའི་བི་གའི་ཡིན་མི་ཟེར་ན་རང་བདེ་བ་འདོད་ན་བླ་མའི་བི་གའི་ག་ཚོད་དེ་ཡང་རང་གཅིག་པུ་དང་སེམས་ཅན་ཐམས་ཅད་ཀྱི་བི་སེམས་ཅན་ཐམས་ཅད་ལ་བདེ་བ་དེ་ཅོག་རོ་སྡུག་བསྔལ་དེ་དེ་དང་། དམིགས་ཡུལ་གཙོ་བོ་དེ་ཅོག་ར། བྱས་ཙང་འདིའི་རྒྱུ་བ་ལ་བླ་མའི་ཐུགས་དགོངས་འགྲུབ་ཡ་དེ་བླ་མ་ཐུགས་མཉེས་ཤོས་བྱས་ཏེ་ཐུགས་མཉེས་པ་ཙམ་མ་མཉེས་ཤོས་བྱས། འོ་དེ་སྒྲིབ་པ་ཅང་ཆེ་ཤོས་དང་བསོད་ནམས་ཆེ་ཤོས་དང་འོ་དེ་གཙོ་བོ་དང་ནམ་རྒྱུན་གཙོ་བོ་ག་ཚོད་རེད། ཕ་གིའི་ཉིན་ལྟར་ཡང་དུ་མི་དེ་ང་ཨོ་ག་ཚོད་རེད། དམིགས་ཡུལ་དང་མ་སོང་ང་ཚོ་ག་ཚོད། ཨོ་དེ་ཅོག་ཨོ་དེ་ཙམ་ལ་ཆགས་དེ་ཙམ་ལ་ཆགས་ཨོ་དེ་ཙམ་ལ་ཆགས། ཨོ་དེ་སྙིང་པོ་དེ་ཚོ་རེད། བྱས་ཙང་ག་རེ་བྱས་པ་ན་ནི་ཁ་ས་དེ་ཕྱག་ཆེན་ཐིག་ལེ་ལས་ཨ་ནི་ཇི་ལྟར་མེ་ནི་ཤིང་བསྲེགས་པ། དཔེར་ན་རྩྭ་སྤུངས་པ་མང་པོ་སྤུངས་བཞག་ཡོད་ན་དེ་ལ། ཙག་སྒྲ་ཞིག་འདུག་ཚིག་པ་བྱས་ན་ཡང་ལ་ཅི་ཤིང་ཅིག་མི་འདུག་རི་ཚོར་ཚིག་འགྲོ་ཨ། འོ་དེ་ནི་ཇི་ལྟར་མེ་ནི་ཤིང་བསྲེགས་པ། སྐད་ཅིག་གིས་ནི་ཐལ་བར་བྱེད། ཇི་ལྟར་དེ་བཞིན་དཔལ་བླ་མ། དེ་བཞིན་དཔལ་ལ་དེ་བཞིན་ཇི་ལྟར་དེ་བཞིན་དཔལ་བླ་མ་ཟེར་བ། དཔལ་བླ་མ་མཉེས་ན་སྐད་ཅིག་གིས་དེ་ཚིག། མཉེས་ན་སྐད་ཅིག་གིས་དེ་ཚིག། འོ་དེ་དཔལ་བླ་མ་དང་ཐུགས་མཉེས་པ་བྱེད་ཚུལ་སྐད་ཅིག་ལ་སྡིག་པ་ཚར་གཅོད་པས། སྡིག་པ་ཚར་གཅོད་པ། སྔར་སྡིག་པ་ཚར་གཅོད་པ་སྐད་ཅིག་ལ་བསྲེགས། སྐད་ཅིག་ཉིད་ལ་ངེས་པར་བསྲེགས། ཇི་ལྟར་དཔལ་བླ་མ་མཉེས་ན་སྐད་ཅིག་གིས་དེ་ཚིག། འོ་ཐུགས་རྗེ། འོ་སྐད་ཅིག་ལ་མི་ཚིག། འོ་ཐུགས་རྗེ་ད་སྡིག་པ་ག་ཚོད་ཚར་བྱུང་སོང་འོ་དེ། དེ་འདྲ་རེད། དེ་ཡི་ག་ཚ་རེད། ད་ག་ཚ་དེ་ད་ང་ཚོ་ལོ་མང་པོ་ཞིག་རྗེ་བཙུན་བྱམས་པ་ཐོག་བརྩེགས་50་བྱེད་མཁན་ཟེར། ད་ཁྱབ་བསྒྲགས་ཆེ་བོ་བྱས་པས་བོད་ལ་དཔེ་སྐད་གྲགས་ཆེན་པོ་ཆགས་འདུག་དེ་མི་ཧོང་ཀོང་ལ་སློབ་གྲྭ་རྒན་ལགས་ཡོད། སློབ་གྲྭ་རྒན་ཨ་ཅག་ཅིག་ད་ངས་མི་དྲན་མི་འདུག་ད་ངས་མི་དྲན་མི་འདུག་ད་སློབ་གྲྭ་རྒན་ཨ་ཅག་སྙིང་རྗེ་སློབ་ཕྲུག་རྙིང་པ་རེད། ཨ་ནི་ཁོས་ད་བོད་ལ་ཕྱིན་རྗེས་དགོན་པ་ཁག་ལ་ཡ་དེ་རྗེ་བཙུན་བྱམས་པའི་དེ་ག་ཚོད་རེད། འོ་དེ་པ་ཁོ་བྲོ་ཤུར་དེ་ཁོང་ཚོར་ཕུལ། དགོན་པའི་ནང་གྲྭ་པ་ཚོ་ལ་ཕུལ། ཨ་ནི་དགོན་པ་ཚོ་གྲྭ་པ་ཚོ་ལ་ཞབས་བརྟན་ཆོས་རེ་བྱེད་ཟེར་སྐུ་ཡོན་ཕུལ། འོ་དུས་ལོ་ལྟར་རེ་ཟེར་བྱས་རེད། བྱས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་སྨོན་ལམ་རྒྱག་རེ་ཟེར། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན། ཨ་ནི་ང་མ་ཉིད་ཚོ་འོ་དེ་ད་བར་ལོ་ལྟར་གྱི་མར་བོད་ལ་བྱས་པ་དེ་རེ་བྱས་པ་ཁམས་འདུག་བ། ཅེས་བོད་ལ་སྐད་ཅིག་པ་བྱས་བྱས་ང་ཐེངས་མ་སེ་ར་ཅིག་ལ་འགྲོ་ཟེར་ལ། ཐེངས་མ་གཅིག་སེ་ར་ཅིག་འདུག་ལ། སེ་ར་འགྲོ་ཡ་བཞུགས་ས་དེ་ཡིན་པས་ཡོད། ད་ཐེངས་མ་གསུམ་པ་བཞི་པ། གསུམ་པ་དེ་མིན་འགྲོ། ག་མི། དེ་སེ་ར་དེ་དེ་མི་ཁྱིམ་པ་གཅིག་གི་ལག་པའི་ནང་ལ་ང་ཚོ་རྗེ་བཙུན་བྱམས་པའི་སློང་མོ་རྒྱག་རྗེ་བཙུན་བྱམས་པའི་གཅིག་ཨ་རོ་ཁྱབ་བསྒྲགས་ཅིག་འོ་དེ་ཁྱེར་ཏེ་ཅིག་ལག་པའི་ནང་ཨ་དེ་མཉམ་དུ་ཡང་དེ་ག་གཞན་གཅིག་ག་གཅིག་ནས། འགའ་ཤས་ཅིག་ནས་དེ་ང་ཚོ་སེ་རའི་ལམ་ཁ་དེ་ཡར་འདུག་སེ་ཡར་འགྲོ་སའི་མ་ནས་ཡར་འདུག་སེ་ཡོང་དེ་ཡར་འདུག་ལམ་ཁ་དེ་མཆོད་རྟེན་ཅིག་ཡོད་རེད། མཆོད་རྟེན་ད་མ་དེ་རྒན་སེང་གེ་ལ་ད་མི་སུམ་བརྒྱ་མང་པོ་ཞིག་ཡོད་རེད་བ། ཟླ་བ་གཉིས་གསུམ་ཁ་ཤས་དེ་བུ་ས་ཡང་། ཨ་ནི་དབང་དུ་བྱས་པ་རེད། འོ་དེ་བྱས་ན། སྐྱབས་རྗེ་བྲག་ཐོ་རིན་པོ་ཆེ་ཁྲི་འཛིན་པ་རིན་པོ་ཆེ་ཀི་ཚང་རིན་པོ་ཆེ་ཡོད་རེད། དེ་ནི་ད་ལྟ་དཔའ་རིས་རིན་པོ་ཆེ་ཡོད་རེད། ཨ་ནི་ང་ཚོ་དེ་སྟོད་ཤི་ཏ་ཡོད་གསང་བ་ཐུབ་པའི་དབྱིངས་ཅན་ཞུ་ཚང་གི་བླ་མ་གྱུར་པ་ཐུན་དུ་ཆེ་ཡོད་རེད། དེ་རྒན་ཚུན་ཚེ་རིང་ཡོད་རེད། ཨ་ནི་འོ་ཚོ་བྱས་འབག་ལོ་རིན་པོ་ཆེ་ཐེངས་མ་གཅིག་གཉིས་ཕེབས་སོང་། དེ་དབང་ཞུ་ག་འོ་དེ་བྱས། ཟེར་ཏེ་འོ་དེ་གསུང་ཆོས་མོ་ཞུ་བ་རེད། ཨ་ནི་བྱས་ཙང་ག་ཡིན་གོ་དེ། བྱས་ཙང་དེ་ཡང་རེད། བོད་ལ་ཟེར་ངས་ལུང་དེ་རྒན་དང་ལུང་ཞུ་དེ་ཅི་དཔེ་བཀའ་དྲིན་ཆེན་པོ་ཡིན། ད་ཞེ་དྲག་ཞུ་རྒྱུ་རེད། བྱས་ཙང་ངས་ཐོག་དམ་ཚིག་ཉམས་ཆག་ཐུབ་པ་ག་རེ་བྱུང་དེ་ཚོ་སྦྱང་རྒྱུ་མཆོད་རྟེན་བཞེངས་རེད། ཟེར་འདུག་ཟེར། མ་ནས་ཡར་ལྷ་ས་ནས་ཡོང་ཚེ་ད་ཡར་འདུག་ཟེར། ཡར་ཆོས་ར་ཡར་ཆོས་ར་འདུག་ཟེར། ད་ཡར་སྐུ་ལམ་ཁ་འདུག་སྐུ་ཡར་འགྲོ། འོ་དེ་ཡར་མཆོད་རྟེན་ཆེན་པོ་བཞེངས་རེད། འོ་དེ་རྒྱ་ཆེན་པོ་ཡིན། དེའི་ད་ལ་ཁོ་རང་ཚོས་དེ་བླ་མ་ཅིག་བཞེངས་རེད། གཙང་པའི་བླ་མ་ཅིག་རྒན་སོག་པ་ལགས་དགེ་ཕྲུག་ཡིན་པ་འདྲ། འདི་མཚན་གཙང་པའི་བླ་མ་ཅིག་བཞེངས་རེད། འདི་ཀརྨ་རི་བས་བཞེངས་རེད། དེ་འོ་དེ་ཨ་ནི་དེ་ཚོ་ལ་རང་དུ་རང་གི་སྦྱིན་བདག་བྱས། མ་ཎི་འཁོར་ལོ་བཙུགས་བཞག་མ་ཎི་འཁོར་ཡང་དེ་ནི་འོ་དེ་ནི་དེ་ཨ་ནི་དེ་རྒྱ་གར་ཆེ་འོ་དེ། དེ་ལ་མི་ཁ་ཤས་སླེབས་ཤག་མི་གསུམ་བཞི་ཙམ་ཞིག་སླེབས་ཤག་ཕོ་གསར་ཕོ་གསར་ཟེར་བ་ད་ཡ་རྒན་པ་དེ་འདྲ་སླེབས་ཤག་དེ་ང་ཚོ་མི་ལོག་འདྲ་མི་ལོག་མི་འགག་ཅིག་འདུག་མི་འགག་ཅིག་མི་ལོག་འདྲ་ད་མི་འགག་ཅིག་འདུག་ད་ཁོ་ཚོ་ཅིག་ཟེར། འོ་དེ་རེད་ཅིག་འདུག་བྱས་ཙང་འོ་དེ་ག་རེ་མིན་ནས། འོ་ད་ལྟ་བྱས་ཙང་དེ་ད་ངོ་རེད། ད་ངེས་འབྱུང་རང་ངེས་འབྱུང་དངོས་གནས་དྲང་གནས་ངེས་འབྱུང་སྐྱེས་ཡོད་ན་འཁོར་བ་མཐའ་དག་དེ་རེད། ད་སྡུག་བསྔལ་གྱི་རང་བཞིན་ཅན་དུ་མཐོང་བའི་ད་ངེས་འབྱུང་རྒྱུད་ལ་སྐྱེས་ཡོད་ན་ད་དེ་འདྲ་རེད་བ། ཚེ་དཔེར་ན་ལུས་པོ་དམར་ལ་ཡང་ཚེར་མའི་ནང་བསྡད་པ་ལྟ་བུ། ཁོའི་ནང་བསྡད་པ་དང་ང་ཚོ་བདེ་ཤིག་ཤིག་འདྲ་ཞིག་ཡོད་པ་རེད། ང་དང་ང་ཕྱི་ནང་ང་བདེ་ཤིག་ཤིག་ཡོད་པ་རེད། དཔེ་ཅིག་སྣང་བར་སྦྱོར་བ། འོ་དེ་བྱས་ཙང་འོ་དེ་དངོས་གནས་དྲང་གནས་ངེས་འབྱུང་སྐྱེས་ན་དགའ་ཚོར་རེད། རེད། བྱང་ཆུབ་སེམས་མ་སྐྱེས་གོང་ལ་ངེས་འབྱུང་སྐྱེ་དགོས་རེད་བ། བྱས་ཙང་ངེས་འབྱུང་དེ་དངོས་གནས་དྲང་གནས་རེད། ལུས་པོ་དམར་རང་ཚེར་མའི་ཚེར་མ་སྒང་ལ་དེ་ ཚེར་མས་བཏུམས་ཏེ་བསྡད་པ་ནང་བཞིན་རེད། ད་ག་ནང་བཞིན་གྱི་ག་ས་དམྱལ་བའི་མེ་འོབས་ནང་བསྡད་པ་ནང་བཞིན། འོ་ད་འཁོར་བའི་ནང་བསྡད་པ་དེ་འདྲ་ཅིག་འོ་དེ་འདྲའི་ད་དེ་ངེས་འབྱུང་དངོས་གནས་རེད། ད་འཁོར་བའི་བདེ་སྐྱིད་གང་ལ་སྙིང་པོ་རྩ་ནས་མེད་པ། གཞི་མེད་ལ་ཡང་། འོ་དེ་ཅིག་ག་ཚོད་རེད། འོ་བདེ་སྐྱིད་གང་ལ་བའི་ཞེན་པ་ཁྱོན་ནས་མེད་པ་པས་ཞེན་པ་གཏིང་ནས་ལོག་ཅིང་། འོ་ད་ག་ཚོད་རེད། མོ་དེ་འདྲ་རེད། འོ་དེ་འདྲ་གོ་བ་རེད། དེ་ད་དངོས་གནས་དྲང་གནས་ད། ག་རེ་ཟེར་དགོས་རེད། འོ་ད་ནང་བཞིན་དེ་ད་དེ་ནམ་རྒྱུན་གསུང་ཡ་བཙོན་ཁང་ནང་དེ་མ་བྱས་པ་ད་པུ་ལི་སི་གིས་རང་བཙོན་ཁང་ནང་བཅུག་བྱས་བཙོན་ཁང་ནང་ལ་སྐད་ཆ་བྱེད་མཁན་དེ་ཉིད་མ་འགྲོ་བ་ཡིན་པ་ལ་ནི་ག་ཚོད་དེ་རྩ་ནས་སྐད་ཆ་དེ་ཉིད་མ་འགྲོ་བ་ནི་ཡིན་ཡང་དེ་བཙོན་ཁང་ནང་གཅིག་པོ་དེ་རེད། ད་སྐད་ཅིག་སྐད་ཅིག་གིས་བཙོན་ཁང་དེ་དེར་གཏོགས་པ་ཡོང་ར་ཤི་ཚེ་བར་བཙོན་ཁང་ལས་ཕར་བྲོས་ཡ་ཟེར་བ་ཟེར། འདུན་པ་ཆེ་ཤོས་དེ་རེད་བ། དེ་ནང་བཞིན་ད་འཁོར་བ་ཁབ་ཀྱི་རྩེ་མོ་ལ་བདེ་བ་ནམ་ཡང་ཡོང་མ་རྙེད་ཚེ། ད་ཁབ་དེ་བླངས་ཏེ་དེ་གམ་བསྡད་དུས་ན་བདེ་བ་ཅི་ཡང་མེད། དེ་ནང་བཞིན་འོ་དཔེ་དེ་བཞག་ཡོད་དེ། ཨ་ནི་དེ་འདྲའི་ད་དེ་དེ་ད་བྱས་ཙང་ད་ཀེན་སར་ཟེར་དང་། ཅི་འདུག་ཀེན་སར་ཟེར་དང་བྷའི་རས་ཟེར་དེ་ག་དེ་ད་དེ་ལ་གང་ཞེ་ན་ཅི་ག་མི་འདུག་དེ་ཡ་ལ་འཁོར་བ་ག་ར་འཁོར་བའི་ནང་དེ་ཞེ་ན་ཅི་འཇོག་དེ་རེད་བ། ད་འཁོར་བ་ཐ་མ་ཐོག་མ་མེད་ད་ལྟ་བར་དུ་ད་ཐོག་མ་མེད་ད་ལྟ་བར་དུ་ཐོག་མ་མེད་པ་ནས་བཟུང་དུ་ཞེ་དྲག་བསམ་བློ་བཏང་རེད་བ། ང་དང་ང་ཞེ་དྲག་བསམ་བློ་བཏང་ཐོག་མ་མེད་ཟེར་བསམ་བློ་བཏང་ཁོ་ཚིག་ཙམ་གཅིག་ཚར་ཚར་གང་། ད་ཐོག་མ་མེད་དངོས་གནས་ད་ནི་བསམ་བློ་ཡག་པོ་བཏང་ན་བསྐྱུར་ནས། ཧང་། ད་ཚིག་ད་ག་རང་ག་དོན་དེ་གཅིག་བསམ་བློ་བཏང་ཡག་པོ་བཏང་། ཧང་། རྣམ་པ་ཀུན་སངས་ཀྱི་ལམ་སང་པའི་སྡིག་པ་ཐམས་ཅད་སྤངས་དགེ་བ་ཐམས་ཅད་སྒྲུབ་ཡ་ཅིག་རེད་ཤག་སྡིག་པ་ག་འདྲ་ཅིག་ནས་རེད། ད་རང་གཅེས་འཛིན་གྱི་རང་གཅེས་འཛིན་ལ་ཞབས་ཏོག་ཞུ་ཡ། ད་རང་གཅེས་འཛིན་གྱི་རང་གཅེས་འཛིན་གྱི་གཡོག་རྒྱག་རང་གཅེས་འཛིན་གྱི་ཞབས་ཏོག་ཞུ་ཡ། ད་ག་ཡིན་ན་ད་ཐམས་ཅད་དོན་དག་ཏུ་དེ་མ་སྐད་ཅིག་གཅིག་ཀྱང་མ་བྱས་པར་དེ་མ་ཐག་ལིང་བ་སྐྱུར་རྒྱུ་རེད་ཟེར་བ། ཁ་སང་བཀའ་གདམས་པའི་ཚིག་ཅིག་བ་ད་ངས་ཡག་པོ་བྱུང་འདུག་བདག་ཟེར་བ་ལ་དེ་གའི་ཁོ་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་ལྟ་བུ་ཁོ་ལམ་སང་དེ་མ་ཐག་པ་ཡོད་ཤག་གཞན་ཟེར་བ་ལ། བདེ་སྐྱིད་ཐམས་ཅད་ཡོངས་རྫོགས་གཞན་ཟེར་བ་དེ་མ་ཐག་པ་གཅེས་པར་འཛིན་གྱི་འོ་ད་ཅིག་གསུངས་པ་དེ་ཨ་ནི་ཚིག་ཆ་ཚང་འོ་དེ་དོན་དག་བྱ་བ་དེ་ན་བྱ་རེད། དེ་བྱ་ཐོག་རེད། དེ་འདྲའི་བྱ་ཐོག་རེད། དེ་གསུང་ཆོས་ག་ཚོད་རྙེད་པ་ག་ཚོད་རྒྱ་ནང་འགྲིག་པ་ག་ཚོད་རྙེད་དེ་ག་ཞེ་ག་ཚོད་མི་འདུག་རང་ང་དང་རང་གཅེས་འཛིན་པས། ཞབས་ཏོག་ཞུས་ཀྱི་རང་གཅེས་འཛིན་ལ་ནི་གཅེས་འཛིན་གྱི་བཀའ་སྒྲུབ་བཀའ་ནན་ཏན་བྱེད་འགྲོ། སོ་སོ་སྐྱིད་པོ་ཡོང་སོ་སོ་སྐྱིད་པོ་ཡོང་ཞེ་དྲག་ཅིག་ད་དེ་རེད་མ། དཔེར་ན་ཆོས་ཚོགས་ཅིག་ལ་ཆོས་བཤད། ཆོས་ཚོགས་ཅིག་ལ་ཆོས་བཤད་རེད། ཨོ་ཆོས་ཚོགས་སྐྱིད་པོ་ཅིག་ལ་སྐྱིད་པོ་ཅིག་ལ་ཆོས་བཤད་རེད། ཆོས་ཚོགས་སྐྱིད་པོ་ཅིག་ལ། ཨ་ནི་ཐོག་ཤར་ཕྱོགས་མ་ལུང་པ་ཐོག་ཆོས་བཤད་རེད། ཨོ་སྐྱིད་པོ་ཅིག་ལ་ཆོས་བཤད་རེད། ཁོ་རང་གཅེས་འཛིན་གྱི་རྒྱུ་མཚན་ལ་ཆོས་ཚོགས་ཨ་དེ་རེད་ཟེར་མཁན་ཡོད་ད་གྲྭ་ཚང་ནས། ད་རེད་ང་ཚོ་ཚེ་གང་དཔེ་རེད། ད་དཔེ་ཆ་ལྟ་བ་སོགས་བོད་ནས་ཕེབས་ཀྱི་གྲྭ་པ་རེད། ད་དེ་སྐྱིད་པོ་སྐྱིད་པོ་ཞིག་ལ་སོ་སོ་ཆོས་བཤད། ཨ་ཙི་རང་གཅེས་འཛིན་རེད། ཨོ་བྱས་ཙང་ད་རང་གཅེས་འཛིན་གྱི་རྗེས་སུ་འབྲང་རོགས། ཨོ་དེ་ག་གེ་རེད་མི་འདུག་ཨ། དེ་ངེས་འབྱུང་གི་ཟེར་ཅིག་འཁོར་བ་ཚད་དེ་ཨེ་ལས་ད་ག་རང་བསམ་བློ་ཁྱོན་ནས་པའི་ཞེད་སྣང་སྐྱེ་བ་མཐོང་བ་མེད་པ་པོ་བླ་མ་མཁྱེན། དགོས་དེ་འདུག་འཁོར་བའི་སྡུག་བསྔལ་མྱོང་དགོས་མི་འདུག་ཨ། མཐོང་བ་མི་འདུག་ཨ། བླ་མ་མཁྱེན། ད་རེས་ཀྱང་ཧ་ལས་པ་གོ་ཙང་ཅི་རེད་ཤག་བླ་མ་མཁྱེན། བླ་མ་མཁྱེན། བྱས་ཙང་དེ་འདྲ་རེད། བྱས་ཙང་ཞེད་སྣང་བྱས་ཏེ་ཅི་ད། ངས་བྱས་ན་རེད་མི་འདུག་དེ་ག་དེ། ཅི་དེ་རང་གཅེས་འཛིན་རང་འོ་ད་ཅི་འདུག་ཞེད་སྣང་བྱས་ཏེ་ཅི་དེ་རང་རེད་ཤག་སྐད་དེ་ད་རང་གཞན་ཞིག་བཟོ་དུ་རང་གཅེས་འཛིན་རེད་པ། གཞན་གཅེས་འཛིན་རེད་པ། ཨ་ནི་ད་རང་དེ་ཁོ་རེད་བསམ། རང་དེ་ད་དུ་ཁོ་སོང་བསམ་པའི་ཞེ་པོ་ཅིག་པའི་སེམས་ཤིག་དཀྲུག་པ་དེ་རང་གཅེས་འཛིན་རང་བྱས། འོ་དེ་དང་པོ་དེ་ཨེལ་དེ་ཡག་པོ་ཅིག་ངོས་ཟིན་དགོས་ལ། དེ་ཡག་པོ་ཅིག་ངོས་ཟིན་དགོས། རང་གི་དགྲ་བོ་དེ་ཡིན་རྒྱུ། རང་གི་དགྲ་བོ་དེ་པའི་ཞེ་སྡང་དགོས་དང་ཆོས་ཅན་དེ་པའི་པ་ཞེད་སྣང་ཅན་འོ་དེ་དངོས་གནས་དེ་རང་གི་དགྲ་བོ་རེད་དོ་དེ། དེ་རང་གི་དགྲ་བོ་དེ་ལ་བརྟེན་ནས་བྱས་ཙང་དེ་ཁོ་རང་ཡག་པོ་ཅིག་ངོ་མ་འཕྲོད་པ་བྱས་བསམ་བློ་བཏང་བྱས། ད་རང་ལ་དཔེ་མི་སྲིད་པའི་ད་སྡུག་བསྔལ་ཆེ་ཞེ་པོ་ཅིག་པའི་དེ་མི་ཆོས་མི་ཤེས་མཁན་ཆོས་མི་ཤེས་མཁན་དང་ཆོས་ཉམས་ལེན་མི་བྱེད་མཁན་དེ་ཞེད་སྣང་ཅིག་ར་དེ་རང་གིས་ད་བྱས། དེ་འདྲའི་རེ་དོགས་རྐྱེན་དེ་ཁྱད་མཚར་པོ་ཅིག་བྱས་ཙང་ད་དེ་ག་ཡིན་གོ། ཨོ་ད་དེ་དེ་རེད་ཁ་ཚ། ད་ང་ཚོས་ད་ཨོ་ཐུ་ད་དེ་ཚོ་ངོ་ཤེས་བསམ་བློ་བཏང་ཡ་གལ་ཆེན་པོ་རེད་བ། ང་ཚོ་དཔེ་ཆ་མང་པོ་བལྟས་བལྟས་བལྟས་མི་ཚེ་གང་དཔེ་ཆ་བལྟས་ནས། སེམས་སྐྱོ་རྩོད་པ་རྩོད་རྩོད་པ་རྩོད། དེ་ཡང་དེ་ཡང་སོ་སོ་དཀའ་ངལ་ཅིག་རེ་ཐུག་ཐག་ལ། སོ་སོ་དཀའ་ངལ་རེ་ཐུག་ཐག་ལ་ཆོས་མ་མཇལ་བའི་མི་དང་། ཆོས་མ་མཇལ་བའི་ཆོས་ཀྱི་ནི་ཐོས་མ་མྱོང་བའི་མི་དང་། སེམས་ཁྲལ་གཅིག་པ། ད་དུང་དེ་ལས་སེམས་ཁྲལ་ཆེ་བ། དེ་ག་བ་ལ། བྱས་ཙང་ཁམས་ལ་ཡོད་སོང་ལ། ཁོང་ཚོ་སྨོན་ལམ་རྒྱག་རོགས་བྱེད་ཟེར་ཨ། བྱས་ཙང་ན་ཙང་། བྱས་ཙང་སེམས་པ་ལྷོད་ལྷོད་ཅིག་ཡོང་དེ་ཚོ་ཕན་གྱི་འདུག་ཟེར། དེ་ཁོང་ཚོ་ཕར་འགྲོ་ལ་ཁ་འགྲོ་ལ་ཚིག་དགུ་ཚོ་ཟེར་བྱས་ཕན་གྱི་འདུག་ཁོ་རང་ཚོ་ཕན་གྱི་འདུག་ད་སོ་སོའི་དཔེ་རྔམ་དྲག་དཔེ་ཞུ་བྱས་ཙང་ཕན་གྱི་འདུག་གསུང་བ་རེད་ཁམས་ལ་གི། ཨ་ཟེར་ཟེར་ཟེར་ད། དེ་རེད། དེ་འདྲ་ད་དེ་ན་བྱས་ཙང་ད་མ་གཏོགས་ནམ་རྒྱུན་སྨོན་ལམ་རྒྱག་དེ་ནས་རྗེ་བཙུན་བླ་མ་དང་བླ་མ་མཆོད་པ་རེད། དེ་ནས་རྗེ་བཙུན་བླ་མ་དང་བླ་མ་མཆོད་པ་ད་ཉི་མ་རྟག་པར་རྗེ་བཙུན་མང་ཉི་མ་རྟག་པར་རྗེ་བཙུན་ད་ཁེངས་བསྡད་པ་རེད། དེ་ནས་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་ཀུན། མ་ལུས་དོན་དག་བདག་གིས་དེ་སྐད་བྱ། ད་དེ་དུས་ལ་བྷ་རི་སི་མ་གཏོགས། ད་དེ་དུས་ཀ་ལ་མང་དུ་བརྗོད་པ་སེམས་ནང་ལ་ཨོ་ད་བྷ་རི་སི་མ་གཏོགས་ས་ཚང་མ་སྨོན་ལམ་རྒྱག་གི་ན་ག་འདྲ་བྱེད་གི་ད་དེ་ཚིག་ད་འདོན་དགོས་པ་དེ་ད་བསམ་པ་དབྱངས་ཅན་འདོན་པ་ཡིན་ན་མ་གཏོགས་ཡོད་དོན་དག་བསམ་བཏང་ཡ་དེ་བ་ད་ཊེསྟ་བརྟག་དཔྱད་དེ་ང་ཚོ་པུ་ལི་སི་གི་ད་ས་མཚམས་ཁ་ལ་བརྟག་དཔྱད་བྱེད་དགོས་པ་ཨེག་ཛ་མིན། བརྟག་དཔྱད་བྱེད་དགོས་པ་ཆེག་ཅ་ལག་དེ་ཚོ་སྔོག་རང་གི་ལུས་དེ་བཤེར། ག་ཚོད་དེ། བོད་དང་ས་མཚམས་ཁ་ལ་ཚུར་བ་པུ་ལི་སི་གི་ཅེག་བྱས་རུང་། བྱས་དང་ནི་སྨན་ཁང་ནང་ལ་ན་ཚ་ག་རེ་ཡོད་མེད་ཅེག་བྱེད་ཀྱི་རེད། ཨེག་སི་རེ་ཅེག་བྱེད་ཀྱི་རེད། དེ་ནི་ག་རེ་ཨེམ་ཆི་གིས་ཅེག་བྱེད་ཀྱི་རེད། དེ་ནི་གང་ཅེག་མང་པོ་དང་ཅེག་བྱེད་ཨེམ་ཁྲག་མར་བཏོན་བྱས་ནི་ཅེག་བྱེད་ཀྱི་རེད། ནི་མར་གཅིན་པ་མར་གཅིན་པ་བཏང་བྱས་དེ་ལ་ཅེག་བྱེད་ཀྱི་རེད། དེ་སྐྱག་པ་བཏང་བྱས་ཅེག་བྱེད་ཀྱི་ན་ཧ་ག་དེ་གོ་མ་སོང་། ཨོ་རེད་རེད། ཡོད་རེད། དེ་ནས་ཡོད་རེད། སྐྱག་པ་ཡོད་རེད། བྱས་ཙང་ག་རེ་བྱས་ཙང་ག་ཡིན་ན་གོ་ཨོ་བྱས་ཙང་རེད། བྱས་ཙང་སྨོན་ལམ་ད་དེ་ཞུ་རེད། དེ་མ་ཚད་པའི་ཡང་དེ་མ་ཚད་པའི་སྨོན་ལམ་ག་ཚོད་རེད། ད་དེ་ཅི་ཡིན་གོ་དེ། ད་ཨ་བ་ཆེན་མོ་འདུག་དེ་སྤྱོད་འཇུག་གི་སྨོན་ལམ་དེ་ཚོ་ནང་དུ་ག་ཡིན་ན་འདུག་ཨོ་ད་སྨོན་ལམ་ཞུ་དུ་ཡོད་རོགས་དེ་ག་ཡོད་ང་དེ་གཞན་གྱི་སྡུག་བསྔལ་རང་སྟེང་དུ་བླང་ཡག་པའི་ད་སྨོན་ལམ་མང་པོ་ཡོད་རེད་པ། དེ་བྱས་ཙང་ད་རེད། བྱས་ཙང་ནི་ད་ད་རེས་དེ་དངོས་གནས་བྱས་ན་རང་གི་སྨོན་ལམ་མང་པོ་བྱས་ནས་ དངོས་གནས་བྱས་ན་རང་གི་སྨོན་ལམ་ངོ་རྒྱབ་ཀྱི་ད་ད་རེས་པའི་སྨོན་ལམ་དེ་སྨིན་པ་རེད་བ། དངོས་གནས་བྱས་པ་ན་སྨོན་ལམ་ངོ་ཤེས་པ་རྒྱབ་ཀྱི་ཉི་མ་རྟག་པར་འོ་ད་དེ་སྨིན་པ་རེད་བ། བྱས་ཙང་དེ་བསམ་བློ་གཏང་དགོས་པ་རེད། ད་དེ་ངོ་ད་རེས་དངོས་གནས་སྨིན་པ་རེད། ད་བྷ་ར་སི་ལྷག་པར་དུ་བྷ་ར་སི་ན་ཡིན་ན་དེ་དངོས་གནས་སྨིན་པ་རེད་དེ། སྨོན་ལམ་རྒྱབ་པ་དེ་འགྲིག་སོང་བསམ་པ་ག་རེ། ད་འགྲིག་སོང་བསམ་པ་ཡོད་པ་རེད། འོ་ད། འགྲིག་སོང་བསམ་པ་ད་ང་དང་ང་ཞིག་འགྲོ་ད་འགྲིག་སོང་བསམ་པ་ཡང་མ་རེད། དངོས་གནས་ཞིག་དེ་གོ་འགྲིག་སོང་བསམ་པ་དེ་གོ་ད་དགའ་ཞིང་ཚིམ་པར་བྱེད་དགོས་རེད་བ། ཡིད་བདེ་བ་ཞེ་པོ་ཅིག་པས་འགྲིག་སོང་བསམ་པ་དགའ་ཞིང་ཚིམ་པར་བྱེད་དགོས་རེད་བ། དཔེ་མི་སྲིད་པའི་ཡང་མ་རེད། དམ་པའི་ཆོས་མ་མཇལ་བའི་མི་དང་གཅིག་པ་གཅིག་རྐྱང་འོ་ད་སྡུག་བསྔལ་དཀའ་ངལ་འཕྲད་འདུག་ལ། དཀའ་ངལ་འཕྲད་འདུག་ལ། དམ་པའི་ཆོས་མ་མཇལ་མི་དང་གཅིག་པ་གཅིག་རྐྱང་འོ་ད་དེ་ནམ་རྒྱུན་ཉམས་ལེན་མི་བྱེད་པའི་རྟགས་རེད་ར། རེད། ག་ཚོད་རེད། འོ་འདུག་ཟེར་བ་ག་ཚོད་རེད་ད། འདུག་ཟེར་བ་བརྟག་དཔྱད་བྱས་པས་ན་ནམ་རྒྱུན་ཉམས་ལེན་བྱས་མེད་པའི་རྟགས་རེད་བ། བྱས་ཙང་འོ་དེ་དེ་འདྲའི་རྒྱུན་ནས་བསམ་བློ་ཞིག་མ་བཏང་རྟགས་རེད། བྱས་ཙང་། རེད། རང་གི་བདེ་སྐྱིད་གཞན་ལ་ལྟ་བ་དང་གཞན་གྱི་སྡུག་བསྔལ་རང་སྟེང་ལ་བླང་བ་དང་། རང་ཉིད་སོ་སོ་རང་ཉིད་པས་གཞན་ལ་ཕུལ་བྱས། གཞན་ལ་སྒྲིབ་པ་གཞན་ལ་ཕུལ་ནས་ནི་གཞན་གྱི་སྡུག་བསྔལ་རང་གིས་མྱོང་། དེ་ཁ་མོན་དེ་ཡག་པོ་ཧ་ཅང་གི་ཉམས་ལེན་ཧ་ལས་པ་རེད་པ། བྱས་ཙང་ད་ལྟ་དེ་སྤྲེའུ་སྐྱ་བོ་རིན་པོ་ཆེ་ཕ་གི་ད་ལྟ་དེ་ལྷ་ས་ཉེ་འགྲམ་ལ་ཡི་གེ་རི་ཆེན་པོ་ཞིག་དང་ཁ་ཧྲ་རི་དེ་མིན་ལ་དེ་མི་མཇལ་ཆག་ལྷུན་པོ་དེ་ལྷོ་རི་ཟེར་འདྲ། འོ་དེ་ནམ་རྒྱུན་ཡར་མར་འགྲོ་ལ་རི་དེ་རྩེ་དེ་སྤྲིན་པའི་འཁྲིགས་ཏེ་བསྡད་འདུག་ལ་ནམ་རྒྱུན་མང་ཆེ་བ། འོ་དེ་ཡག་ད་ག་ཚོད་རེད། འབྲུག་པ་ལ་ཕལ་ཆེར་དགེ་བཤེས་བཏང་ཚར་ནས་ལྷ་རམས་དགེ་བཤེས་བཏང་ཚར་ནས་གསེར་ཀོང་རྡོ་རྗེ་འཆང་ད་ལྟ་གསེར་ཀོང་རྡོ་རྗེ་འཆང་ད་ལྟ་དེ་ཡང་སྲིད་དུ་སྐུ་ངོ་མ་ད་ལྟ་བལ་ཡུལ་ལ་ཞིང་ལ་ཕེབས་ཏེ་འོ་ཁོང་དང་མཉམ་དུ་ཨ་ནི་ལྷ་རམས་པ་དགེ་བཤེས་བཏང་སྟེ་ཨ་ནི་བཏང་ཚར་ནས་ལམ་སང་ཡར་ད་ལྟ་རི་ཆེན་པོ་དེ་སྒང་ལ་དེ་ཕེབས་པའི་ཚེ་ཁུར་ཤིང་དང་ལམ་རིམ་དང་དེ་གནང་བྱས་པ་དེ་ཕལ་ཆེར་ཨ་ནི་དེ་བྲག་ཕུག་དེ་ག་ཕེབས། ཨ་ནི་བྲག་ཕུག་དེ་ག་ཕེབས་ཐོག་ལ་དེ་མདོ་གཅིག་གི་ནང་ཟག་ཡིན་དགོས་ས་ཡང་ནང་དུ་འོ་དེའི་རྗེས་སུ་འབྲངས་ཏེ་ཨ་ནི་བྲག་ཕུག་དེ་ནང་ཕེབས་ད་བྲག་ཕུག་ཅིག་ལ། དེ་ནས་བྲག་ཕུག་ཅིག་སླེབས་ཕེབས་འདྲ། མདོ་དེ་རྗེས་སུ་འབྲངས་ཏེ་ཨ་ནི་བྲག་ཕུག་དེ་ནང་ལ་ཡི་གེ་ཀེང་རུས་ཅིག་འདུག་སེ་སྒོམ་རྒྱག་བསྡད་པའི་བཟོ་འདྲ་ཅིག་ཀེང་རུས་ཅིག་དེ་ནས་བསྡད་ས། ཨ་ནི་ཁོང་མར་བཞུགས་བྱས་མཎྜལ་ཕུལ་བ། མཎྜལ་ཕུལ་བ་དང་ཀེང་རུས་དེ་མར་ཞིག་པ་ས། ཧོབ་ཧོབ་མར་འགྲོ་མར་ཞིག་པ་ས། བྱས་ཙང་འོ་ཐུགས་རྗེ་ཨ་ནི་དེ་ནང་ཆུད་པ་ས། བྱས་ཙང་འོ་ད་ལྟ་ངས་བཤད་གཙོ་བོ་དེ་རེད། ཁ་སོ་རེད། དེ་རེད་ས། ཨ་ནི་ཁོང་གི་སློབ་མ་ཅིག་ད་སློབ་མ་དེ་ཚོ་ག་ལེ་ཡོང་བྱས་རི་དེའི་སྒང་ལ་ཐག་ཉེ་མོ་བྱས་ཐག་རིང་རིང་རིང་བཞུགས་ཡོད་ར། ལམ་རིམ་སྒོམ་རྒྱག་ཨ་ནི་ཁ་སང་དུ་སློབ་མ་ཅིག་གིས་ཨ་ནི་མཛེ་ནད། མི་ནད་པ་ཅིག་གི་མཛེ་ནད་དེ་བཞེས་བྱས་ཁོ་རང་གིས་བཞེས་བྱས། ནད་པ་ཅིག་གི་མཛེ་ནད་དེ་ཁོ་རང་གིས་བཞེས་བྱས་འོ་འདུག་སེ་མི་བྱང་ཆུབ་སེམས་ཀྱི་མངའ་བདག་ཞུ་ཆེན་ཟེར་བ། འོ་ཞུ་ཆེན་ཟེར་བ། འོ་དེ་སྐུ་གསང་གནང་སའི་ཆབ་ཏོ་ཡོད་ས། དེ་སྐུ་གསང་ནང་ཆབ་ཏོ་འོ་དེ་ནང་ལ་གསོལ་བཅུག་ག་ས་རེད། སྤྲེའུ་སྐྱབས་རིན་པོ་ཆེ་ཁོ་རང་གི་དེ་མི་གཅིག་པུ་དེ་ཁོ་རང་སློབ་མ་རེད་བ། སྤྲེའུ་སྐྱབས་རིན་པོ་ཆེ་ཁོ་རང་སློབ་མ་ཡིན་ནའི་བྱང་ཆུབ་སེམས་ཀྱི་བདག་ཉིད་ཞུ་ཆེན་ཟེར་བ། ཨ་ནི་ཁོང་གི་མཛེ་ནད་གཅིག་གི་རྩ་ནས་མཛེ་ནད་དེ་ཡང་བཞེས་པ་ས། འོ་དེ་འདྲ་བ། དེ་ལྟར་འོ་ད་དེ་འདྲ་གི་ཞུ་ཞིག་དད་པ་ཞུ་ཅིག་འོ་དེ་དེའི་ཆབ་ཏོ་ར་དེ་ནང་ལ་གསོལ་ཇ་དེ་དེ་ནང་ལ་བསྐོལ་གི་ཡོད་ན་བསྐོལ། འོ་དེ་འདྲ་གང་ལྟར་དེ་ནས་གསོལ་ཇ་ཐོན་ས་དེ་ནས་ཆུ་བ་ར་འོ་དེ་ནས་སུ། ད་འདི་ང་རང་ངོས་ནས་སུ་ཡིན་ན་ང་དྲན་མི་འདུག་ གཟིགས་གནང་དེ་ན་སྐྱབས་རྗེ་བྱ་དོར་རིན་པོ་ཆེ་ན། ཀླུ་རིན་པོ་ཆེ་ན་སུ་ཡིན་ན་མ་ཤེས་ཏེ་ཤིང་དང་དེ་ཨོ་དེ་འདྲ་བྱུང་ཤག་ཨོ་དེ་རེད་བྱས་ཙང་དེ་འདྲ་གི་དད་པ་དེ། ཨོ་དེ་ག་ཚོད་རེད་ཨ། བྱས་ཙང་དེ། ཨོ་ཨ། བྱས་ཙང་དེ་ཞེ་པོ་ཅིག་པས་ད་འགྲིག་སོང་། ད་སྨོན་ལམ་དེ་འགྲུབ་སོང་བསམ་པའི་ཞེ་པོ་ཅིག་དགའ་བ་སྐྱེ་སྐྱེ་དགོས་ཟེར། དངོས་གནས་བྱས་ན་དེ་ཡག་མ་རེད་པས། སྐྲག་ཐག་དགུ་ཐག་ཆོད་བྱས། དེ་གི་སྨོན་ལམ་བྱས་བྱས་ད་སྐལ་བཟང་འདྲ་ཅིག་ད་སྐྲག་ཐག་ཆོད་བྱས་ད་ང་ཅི་འགྲོ་ད་རེད། ཨ་ད་སྐྲག་ཐག་དགུ་ཐག་ཆོད། ཨ་ད་རང་སྤྲད་ཟིན་བྱས་ཙང་ཁོ་རེད། བྱང་ཆུབ་སེམས་ཀྱི་ཉམས་ལེན་རེད། ད་རྩོལ་མེད་བཅོས་མིན་དུ་ཕར་བཞག་ལ་གཅིག་གི་ཁོ་རང་རྩོལ་བཅས་ཀྱི་མྱོང་བའམ་གཅིག་ཁ་རུ་དེ། ད་དེ་མེད་པ་ལྟར་རོ། ག་ས་ག་ད་ག་ད་འོ་ད་དེ། ད་དེ། ཨོ་དེ་དུ་འགྱོ་ར་འགྱོ་དེ་ང་ལ་སྨིན་སོང་བསམ་གྱི་དགའ་བ་སྒོམ་དགོས་རེད། ག་རེ། རྐྱེན་ངན་པ་ག་རེ་བྱུང་ནས་འོ་དེ་དགའ་རེད། བ་ར་སི་ད་ཅན་ད། དགའ་བ་སྒོམ་དགོས་རེད་དེ། དེ་ཚོ་འོ་དེ། བྱས་ཙང་ནི། དེ་ཡིད་མི་བདེ་བ་ཙམ་ཡོང་གི་མ་རེད། ཡིད་པའི་སེམས་པ་སྐྱིད་པོ་ཞིག་ད་ཡོང་གི་རེད། དེ་རྒྱལ་བ་རིན་པོ་ཆེ་ནང་བཞིན། ལུས་ལ་ན་ཚ་ལུས་ལ་ཀེན་སར་དང་ག་རེ་དང་བར་དུ་ག་ལུས་ལ་ཁ་ཚ་ཅིག་ག་རེ་ཡོད་ནས་ན་ཅིག་མ་བདེ་བ་ག་རེ་ཡོང་གི་ནས། ཨ་ནི་སེམས་དེ་སྐྱིད་པོ་ཞིག་སེམས་དེ་སྐྱིད་པོ་ཞིག་ཡོད་དེ་གི་བས་དེའི་དབང་བསྒྱུར་རུ་བྱས་བྱས་སེམས་དེ་སྐྱིད་པོ་ཞིག་སོང་ཙང་ལུས་ལ་དེ་ཞིག་དེ་སྣང་ས་གང་མེད་པ་རེད། བྱས་ཙང་ད་ལུས་བདེ་ཐང་ལུས་བདེ་ཞིག་ཐང་ཐག་ཆོད་ཡིན་ན་ཡང་འོ་དེ་སེམས་དེ་ད་མ་སྐྱིད་པ་པས། Dissatisfaction རྩ་ཁ་སོར་སེམས་མ་སྐྱིད་པ་མ་ཚིམ་པ། འདོད་པས་མ་ཁེངས་པ་ད་ཤུ་གར་ལ་མི་དཔེར་ན་ག་རེ་རྒྱུ་རྫས་ཆེན་པོ་ད་ཁྲག་ཁྲིག་དུང་ཕྱུར་ཁྲག་ཁྲིག་དུང་ཕྱུར་མང་པོ་དང་ནི་ཐེར་འབུམ་མང་པོ་དང་ཁྲག་ཁྲིག་ཌོ་ལར་འོ་ད་ཡོད་ཚད་ཤུ་ག་ཚོད་ཡོད་ནའི་བས་ག་ཚོད་ཡོད་ནའི་ཡོད་གི་ཆོག་པ་རེད་ཅིག་བལྟས་ཡོད་མ་རེད། སེམས་སྐྱིད་པོ་ཡོད་མ་རེད། ག་ཚོད་ཡོད་ན་ད་སེམས་མ་སྐྱིད་པ་ཆེ་བ། ད་འཛམ་བུ་གླིང་ནང་གང་གང་ད་མི་སྐྱིད་པོ་བྱས་ཡོད་རེད་པ། ད་རང་གིས་འབད་བརྩོན་བྱས་རེད་པ། བདེ་སྐྱིད་མ་བྱུང་བ་ད་ག་ཚོད་ཀ་བ་བདེ་སྐྱིད་ཚིམ་པ་མ་བྱུང་བ་ད་འགྲིག་སོང་བསམ་མ་བྱུང་བ་རེད། ག་ཚོད་ག་དུས་ཡིན་ནའི་བས་ག་དུས་ཡིན་ད་དུང་གཅིག་དགོས། ད་དུང་ག་ད་དུང་གཅིག་དགོས། དུང་ཕྱུར་བྱུང་ན་དུང་ཕྱུར་དུང་ཕྱུར་མང་པོ་དགོས། དུང་ཕྱུར་མང་པོ་བྱུང་ན་ད་ཐེར་འབུམ་བྱུང་ད་ཐེར་འབུམ་ཆེན་པོ་དགོས། ད་ནི་ཁྲག་ཁྲིག་ད་ནི་རབ་བཀྲམ་ད་ནི་གང་ཡིན་ད་ང་ནི་མ་ཤེས་མེད། དེ་ད་དུང་པའི་རྒྱུ་ནི་རྒྱུ་པའི་ཅི་མ་འདིར་ད་ནི་པའི་ཡིད་མ་ཚིམ་པ་དེ་ནི་ད་འཛམ་བུ་གླིང་ན་བྱེད་དགོས་ཐམས་ཅད་བྱས་པ་དེ་མི་ཚོ་མི་ཐ་མལ་པའི་མི་སྐྱིད་མི་ད་ཅིག་གི་བདེ་སྐྱིད་ཐམས་ཅད་བྱས་པ་དེ་སེམས་ཁེངས་པ་མ་བྱུང་བ་དེ་པའི་སེམས་མ་སྐྱིད་པ་སེམས་མ་སྐྱིད་པ་བ། གང་བྱས་ཟེར་རམ་སེམས་མ་སྐྱིད་པ་འོ། སེམས་ཀྱི་སྡུག་བསྔལ་ཞེ་པོ་ཅིག་ད་ཅན་བྱས་ཙང་དགེ་ལེགས་རིན་པོ་ཆེ་གི་དགེ་ལེགས་རིན་པོ་ཆེ་དེ་དགེ་ལེགས་རིན་པོ་ཆེ་ནང་དེ་ངོ་སྤྲོད་ཞུ་ར། ང་ཚོ་ཁ་སང་སྦག་ས་ལ་སོ་སོའི་དགོན་པ་ཡོད་རེད། གྲོ་མོ་གུང་དགོན་པ་བསམ་གཏན་གླིང་ཟེར་དགོན་པ་གསར་པ་ཅིག་ཡོད་རེད། གུང་དགོན་པ་ལ་རྡོ་རྗེ་གླིང་མ་ལ་སྐར་མ་ལྔ་ལ་སྒོར་མོ་རི་དྭགས་ཆེན་པོ་ཡིན་ན་འོ་གུང་དགོན་པ་ལ་དེ་སོ་སོའི་དགོན་པ་ལ་དགོན་ལག་ཡོད་ཙང་རྒྱ་གར་ལ་ཕྱིར་འགྲོ་ཤག་མ་གཏོགས་བསྡད་ཡག་བསམ་བློ་རྩ་ནས་ཡོད་མ་རེད། ང་ལ་མེད་མེད་ག་ང་ཚོ་བྱས་ཙང་ནི་པུ་ལི་སི་དེ་མཁན་པོ་དང་དགེ་བསྐོས་མ་རེད་ཟེར་བ་ཅིག་དེ་པུ་ལི་སི་མ་བཏང་རེད། བཀག་ཡ་དེ་པུ་ལི་སི་བཀག་སོང་། པུ་ལི་སི་བཀྲ་ཤིས་བ་བུ་སེང་ཕྲུག་བོད་སྐད་ཤེས་ཀྱི་བ་རེད། དེ་ཡུལ་མ་ཡིན་ན་ག་ཡིན་ན་ཅིག་དུ་བ་ཅིག་ཡིན་པ་འདྲ། ད་ཁོ་ནི་ཁོས་བཀག་པ་རེད། ཁོ་འགྲོ་ཆོག་མ་རེད་ཟེར་དེ་ཁོ་མི་ད་དེ་ཁྱེད་ཡ་མཚན་པ་ཅིག་རེད། དེ་ནམ་རྒྱུན་ཅི་དང་ཅི་དང་པུ་ལི་སི་ལས་འགན་མ་རེད་པ། དེ་མི་མཁན་པོ་དང་དགེ་བསྐོས་ཅིག་རེད་མ་གཏོགས་པུ་ལི་སི་དེ་ག་མ་རེད། པུ་ལི་སི་མིན། དེ་འོ་དེ་ཁྱད་མཚར་ཞེ་པོ་ཅིག་དེ་མིན་ག་རེ་ཡིན་ན་ད་མི་བླ་མའི་བཀའ་དྲིན་ཡིན་ཐག་ཆོད་རེད། བཤད་མི་དགོས་རེད། ཨ་ནི་ད་དེ་ཅི་ཁྱེད་རང་འགྲོ་ཆོག་མ་རེད་ཟེར། ཁྱེད་རང་བསྡད་དགོས་རེད་ཟེར། པུ་ལིས་དེ་ཨ་ནི་ཁྱེད་རང་རོགས་པ་ཞིག་བསྡད་དགོས་རེད་ཟེར། གཞན་པ་ཚོ་འགྲོ་འགྲིག་གི་རེད་ཟེར། གྲྭ་པ་ཁ་ཤས་ཡོད་རེད། ཁོ་དེ་གྲོ་མོ་གི་མ་གྲྭ་པ་ཁ་ཤས་ཡོད་རེད། འོ་དེ་བྱས་ཙང་སྦག་ས་འདུག་སེ་སླེབས་རེད། ད་དགེ་རྒན་དེ་དཔེ་ཆ་ལྟ་བ་ར་བྱས་ཙང་འདུག་བྱས་ཙང་དགེ་རྒན་དེ་དཔེ་ཆ་ལྟ་བྱས་ཙང་འདི་ག་ཚོད་རེད། འོ་དེ་ང་ཚོ་སྟོབས་ཐང་ཚེ་ནང་ལ་དེ་འཇུག་པ་རེད། ག་ས་དགའ་ལྡན་གྱི་གྲྭ་པ་ཚོ་དགའ་ལྡན་དང་ཡང་འབྲས་སྤུངས་ཀྱི་གྲྭ་པ་ཡིན་པ་ཅིག་ཡོད་རེད། ལ་ཀན་ཅིག་བོད་ལ་ང་རྒྱུས་མེད། ཕག་གྲུ་རྒྱུས་མེད། ཨོ་སྦག་ས་དུ་ཨ་ནི་སྟོབས་ཐང་ཚེ་ཨོ་དེ་ཨ་ནི་ཡང་དགེ་ལེགས་རིན་པོ་ཆེ་རྩ་ལ། ཉེ་ར་ཀན་ཀྲུ་ཉེ་ར་ཀན་ཀྲུ་ཞུ་གི་རེད། ཀྱང་ཁྲིད་སོང་། ཉེ་ར་ཀན་ཀྲུ་ཁ་ཚོད་གསུང་སྐད་ཏོག་ཙམ་ཕྱི་ངན་སོ་འདྲ་བ་ཅིག་དེ་ནི་པུ་ལིས་དང་འབྲེལ་བ་ཏོག་ཙམ་དེ་འོ་དེ་ཅིག་ཡིན་པ་སོ། ཉེ་ར་ཀན་ཀྲུ་དང་ཁྲིད་གནང་སོང་ཁྲིད་སོང་། ཨ་ནི། ཇ་འཐུང་ཁང་ལ་གསོལ་ཇ་འདྲ་ཅིག་ལ་ཀྱང་བྱས་མི་འགྲོ། ཨ་ནི་འོ་དེ་ནི་དགེ་ལེགས་རིན་པོ་ཆེ་ཁོ་རང་གི་དཔེ་ཆ་ཁྲིད་མ་སོང་། དགེ་ལེགས་རིན་པོ་ཆེ་ཁོ་རང་ཕྱི་ལོགས་ལ་ཕེབས་རྗེས་དེ་ཀུ་ཤུ་རྟོགས་ལྡན་གྱི་ཀུ་ཤུ་རྟོགས་ལྡན་གྱི་དང་ཀུ་ཤུ་རྟོགས་ལྡན་གྱི་ཆུ་ཚོད་1་གི་ཆུ་ཚོད་ཕྱེད་ཀ་ནས་ཧ་ད་ར་སྟོད་དུ་ར་ཅིག་ར་ཧ་ས། ཆོས་སྤྱོད་རྒྱལ་ཀུན་འདུས་པའི་ངོ་བོ་ཉིད། ཆོས་སྤྱོད་རྒྱལ་ཀུན་འདུས་པའི་ངོ་བོ་ཉིད། རྩ་བའི་བླ་མ་ངག་དབང་བློ་ཡིས་བསྟེན། དེ་ནས་བྱང་ཆུབ་བར་དུ་མི་འབྲལ་སྐྱོང་ཟེར་བ་དེ་ཚིག་དེ་རེད། དེ་ད་བླ་མ་ངོ་ཤེས་ཙང་འོ་དེ་དེ་ག་ཡིན་མི་ཅིག་རེད། འོ་དེ། ཕི་ཏི་མ་ཏི་པ་དེ་མེན་འགྲོ། ཚུར་གྱི་ཚིག་ངན་ཐོག་ལས་དེ་མེན་མི་ཤེས་མི་ཁོ་མི་འདུག་དེ་ནི་ཉི་མ་གསུམ་ཙམ་འོ་དེ་ཀུ་ཤུ་ཁྱུག་ཁྱུག་སོང་ཙི་ཙི་རིན་པོ་ཆེ་ཁོ་རང་མི་འདུག་ཕྱི་ལོགས་ཕེབས། ཨ་ནི་འོ་དེ་འདྲ་ཅིག་ལ་ཉི་མ་གསུམ་རྗེས་ལ་ང་ཁྱེད་རང་དགེ་རྒན་ཡོང་མ་རེད་གསུངས་པ་རེད། དེ་གསུང་ཡག་རྒྱུ་མཚན་ག་རེ་ཡིན་ན་ཧ་མ་སོང་། གཞན་དག་ཅིག་གིས་རིན་པོ་ཆེ་ལ་ཞུས་པ་ཡིན་ན་གང་ཡིན་ན་གང་ག་ཡིན་ན་ད་ན་གི་མ་སོང་། ཨ་ནི་ང་ཁྱེད་རང་དགེ་རྒན་ཡོང་མ་རེད། ཁྱེད་རང་དགེ་རྒན་རྒན་རབ་བརྟན་ཞུ་མཁན་ཅིག་བར་དེ་རྩ་རྒྱུགས། འོ་ད་རྒན་རབ་བརྟན་དང་ད་རྒན་རབ་བརྟན་རྒན་ཐུན་ཡེ་ཤེས་ད་རྒན་ཐུན་རྒན་ཡེ་ཤེས་ཟེར་མཁན་གཞན་དག་ཅིག་བར་ཡང་རྒན་ཐུན་ཡེ་ཤེས་གོང་ལ། ཨོ་དེ་གི་དེ་དེ་གི་དེ་བྱས་ཐུབ་པ་ད་གི་རེད། ས་དང་པོ་རྒན་རབ་བརྟན་རེད་པ། ཁོ་རང་ཚོ་རྒན་རབ་བརྟན་གྱི་འགྲོ་ར་བྱས་ཐུབ་པ་དེ་ད་ལྟ་ཉ་ཡར་གི་འགྲོ་འོ་དེ་རྒན་རབ་བརྟན་དང་དེ་ཡར་རེ་བྱས་རྒྱུ་རྒན་རབ་བརྟན་རྒྱུ་ཡས་བྱེད་ཀྱི་འདུག་པ། ད་ཨོ་ཡར་གི་འགྲོ་རེད་པ་དེ་རེད། འོ་ཚོ་བྱས་པ་རེད། འདི་ག་རེ་དང་ངས་ཡོང་བ་རེད་ཚུགས་སོང་། ད་ཞུ་དག་ཆུ་དག་དེ་བལ་ཡུལ་ལ་ད་ནི་སྐྱབས་རྗེ་ཀུན་བཟང་བླ་མ་རིན་པོ་ཆེ་བཀའ་འདྲི་ཞུ་བ་ཡིན་དེ་འོ་དེ་རེད་བྱས་སོང་། འདི་ཁ་བཏང་མ་རེད། ཁ་བཏང་མ་རེད། ཁ་ཁོ་འདུག་ཟེར་བླ་མ་བསྟེན་ག་མ་རེད། ཁ་བཏང་མ་རེད། འདུག་བཞག་ཆོག་བཞག་ཆོག་ན་བཞག་ཆོག་ཟེར་འོ་དེ་རེད་བཀའ་གནང་རེད། སྐྱབས་རྗེ་ཀུན་བཟང་བླ་མ་རིན་པོ་ཆེ། དེ་ནས་ཤར་ཁུམ་བུ་ལ་ད་ལྟ་ཤར་ཁུམ་བུ་ལ་ད་ལྟ་ང་རྒྱ་སོ་ལུང་པ་མཐའ་མའི་དེའི་གི་ཡི་གེ་རི་སྒང་ལ་དགོན་པ་ཅིག་ཡོད་རེད། མཐའ་མའི་དགོན་པ་ས། འོ་དེའི་གི་བླ་མ་དེ་སྔ་མ་ང་སྤུ་ཆེན་ལ་ཨ་ར་དང་ང་ཚོའི་སྟེང་འབྲེལ་བ་རེད། བླ་མ་ཐུགས་བསམ་བཟང་པོ་ཅིག་གི་མི་མཚམས་མཚམས་དྲག་ཅིག་ཡང་མཚམས་མཚམས་དབང་དང་ཞིག་ཡོད་རེད། ཨོ་བྱས་ཙང་ཨོ་དེ་རྩ་ལ་ལུང་འདྲ་པོ་དེ་རེད། ལུས་བདེ་མའི་ལུང་དང་ལུས་བདེ་མ་དབང་མི་འགྲོ། ཨོ་དེ་འདྲ་ར་བྱས་ད། ད་ང་ཚོ་སྤུ་ཆུང་ཆུང་རེད་བ་ནི་ཁོང་ཚོ་ཨ་ཞང་དང་ཁོང་ཚོ་ཡར་ཁྲིད། ཡི་གེ་ཁོང་ཚོ་མཉམ་དུ་ཁྲིད། ད་ཡི་གེ་གཉིད་དགོས་དེ་ཡང་མ་གཏོགས་གང་ཡང་མ་རེད། བྱས་ཙང་འདི་ལུང་དེའི་སྐབས་ལ་དབང་དེའི་སྐབས་ལ་ད་དེ་མི་ཚང་མ་སྐོར་ར་རྒྱབ་བྱས་ཁྲིད་ཁྲིད་ཀྱི་སྐབས་ལ་བླ་མ་དེ་ཁྲིད་ཁྲིད་འདུག་ཁྲིད་ཁྲིད་ཚར་དེ་དེ་ཁྲིད་འདུག་ཁྲིད་སྐབས་ལ་བསྡད་ཀྱི་འདུག་ཨ་ནི་འདུག་འདུག་པིག་དེ་ད་དེ་ཡིན་རྒྱུ་ག་ཚོད་རེད། དེ་ཤེས། དེ་ཡིན་པ་འདྲ། ཤེས་རབ་ཡེ་ཤེས་དབང་དེ་དེ་མི་འགྲོ། དེ་རེད་ཅེས། ཨོ་དེ་བྱས། དེ་དུང་ཕུ་ཡོད། དེ་ངས་གོང་དེ་མི་དེ་དུང་ བུད་སོང་། བུད་སྐད་བརྒྱབ་སོང་། ངས་དེར་སྐད་བརྒྱབ་མ་སོང་། འོ་དེ་བྱས་སོང་། འོ་དེ་མ་གཏོགས་ཅིག་ག་གེ། འོ་ད་ཁྱི་དང་ཞི་མིའི་སྡེ་བ་དང་གཅིག་པ་གཅིག་རྐྱང་ག་གེ་ག་གེ། འོ་ད་དེ་ང་དེ་བླ་མ་དེ་འོག་ལ་མ་གི་འོག་དེ་ད་ཆོས་ཉན་མཁན་དེ་སྤང་ག་དེ་ཡོད་རེད། ཨ་ནི་བླ་མ་དེ་གིས་མཆོད་ཆང་ཅོག་ཙེ་སྒང་ལ་ཡར་དེ་ཤེལ་དམ་གྱི་ནང་ལ་ཡར་འབྲུ་བཀང་བྱས། དེ་ནི་ཤེལ་གྱི་པའིབ་བཙུགས་ཟེར་བ་དེ་འཕྲོད་འདུག་ཨ་ནི་དཔེ་རེ་དེ་ང་གནང་སོང་། འོ་དེ་འོ་དེ་ལུང་འདྲེན་མཁན་དེ་བླ་མ་ཁོ་རང་མ་རེད། ཁོ་རང་གི་སྲས་རྒན་པ་དེ་ཡིས་གནང་འདུག་ད་ལྟ་གྲོངས་ནས་ད་དཔེ་མི་སྲིད་པ་ད། ཕལ་ཆེར་བསྐལ་པའི་ཚོར་ཕྱིན་པར་ལྟ་སྟེ། མཚན་བརྗོད་མེད། འོ་ཚོད་འོ་ཚོད་རེད། འདི་འདི་ཡར་ཞུས་པ་ཡིན། འདི་ག་འདྲ་བྱས་པ་བསྟན་དགོས་རེད་གི་ལ། བསྟན་དགོས་མ་རེད་སོང་བ་ཟེར་གི་སོང་། ཕན་ན་གང་ཡིན་པ་བྱུང་མེད་ན་ནི་ཁ་ཁ་པའི་ཕན་སོང་བ་གང་ཡིན་པ་ན་བསྟན་དགོས་མ་རེད། འོ་ཚོད་མ་རེད། འོ་ཚོད་ཆ་རེད། བྱས་ཙང་འདི་གང་ཡིན་གོ་དེ་གང་ཡིན། འོ་ན་ཞིག་ཞིག་ན། ཨོ་བྱས་ཙང་ད་འདི་སྐད་ཆ་འཕྲོས་ཅན་དུ་བྱས་སོང་ད་དེ། བྱས་ཙང་དེ་འོ་ད་དེ་དེ་རེད་ད། འོ་དེ་བྱས་ཙང་འོ་བྱས་ཙང་སྐྱབས་མགོན་རིན་པོ་ཆེ་འོ་ད་དཔེར་ན་དབང་པོ་ལྔ་གི་ད་ང་ཚོ་འཛམ་བུ་གླིང་གི་མི་དེ་ཚོ་ད་དམ་པའི་ཆོས་མ་སྦྱངས་མ་ཤེས་པ་ད་ཚང་མ་ད་ཚན་རིག་པ་ཡིན་ན་གང་ཡིན་ན་ད། མི་རེ་བ་མགོ་ཡིན་ན་འདྲ་ཆགས་ཡ་རྒྱུ་དེ་ཆེ་ཤོས་ད། པའི་ཌོ་ལར་ཁྲག་ཁྲིག་རབ་གྲངས་མང་པོ་ཡོད་ཡིན་ན་འདྲ་ག་ན་ག་ན་ད་དབང་པོ་ལྔ་གི་བདེ་བ་སྒྲུབ་ཡ་དེ་བྱེད་པ། ད་ཡིད་ཀྱི་བདེ་བ་དེ་ཡར་མར་བ། བྱས་ཙང་འོ་དེ་རེད། ད་དབང་པོ་ལྔ་ལ་བདེ་བ་མེད་ན་ཡང་ཡིད་ཀྱི་བདེ་བ་ཡོད་ན། འོ་དེ་བྱས་ཙང་ངས་དེང་ཆོས་ཡིད་ཀྱི་བདེ་བ་ཡོད་ན། དྲུག་པ་ཡོད་རེད། འོ་དེ་ནི་དབང་པོ་ལྔ་གི་བདེ་བ་མེད་ནས་འོ་དེ་གི་འོ་ཁ་ཚོད་མི་ཚེ་སྐྱིད་པོ་འོ་འདུག་ཟེར། འོ་དེ་ཚེ་རྒྱལ་བ་རིན་པོ་ཆེ་གསུང་ཡང་དང་ཞེས་འོ་དེ་རུ་སུ་རེད། ག་ཚོད་དེ། འོ་བྱས་ཙང་ད་སྨོན་ལམ་རྒྱབ་པ་དེ་གྲུབ་སོང་། ད་མི་ཚོ་དཔེ་ཞུ་དཀའ་དགོས་ཀྱི་དེ་ཡིད་བདེ་འབའ་ཞིག་ཡུན་དུ་བསྟེན་ཟེར། བྱས་ཙང་ད་ལྟ་བློ་སྦྱོང་དེ་ནང་ཡོང་ཟེར། ཡིད་བདེ་འབའ་ཞིག་ཡུན་དུ་བསྟེན་ནི་བླ་མ་མཆོད་པའི་ནང་ཡོང་ཟེར། བྱས་ཙང་ཨ་ནི་དུ་བྱས་ན་ཨ་ནི། ཨོ་དེ་ནས་རྒྱུད་ཀུན་ཏུ་བའི་སེམས་སྐྱིད་པོ། ཨ་ནི་རྐྱེན་ངན་ཐམས་ཅད་གྲོགས་སུ་ཤར། ཨ་ནི་ཡིད་སེམས་པ་མི་སྐྱིད་པོ་སེམས་པ་མི་སྐྱིད་པ་མེད་པ། བྱས་ཙང་དེ་འདྲ་བློ་སྦྱོང་གི་ཉམས་ལེན་བྱེད་མཁན་དེ་རེད། དེ་ད་སེམས་དེ་ལ་ཡང་། དེ་ད་དེ་ཡི་ལུས་སེམས་དེ་ལ་ཡང་ད། སྐྱིད་པོ་སྐྱིད་པོའི་ཁ་ས་དེ། དཔེར་ན་རེད་ད། རེད་ད། འཛམ་བུ་གླིང་སོ་སོའི་ལུང་པ་དེ་ན་སྡུག་བསྔལ་ག་ཚོད་ཡོད་ནའི། འོ་ད། ད་སོ་སོའི་ལུས་སེམས་དེ་བདེ་སྐྱིད། བློ་སྦྱོང་ཉམས་ལེན་བྱས་ནས་ཁོ། ད་བདེ་སྐྱིད་ཞུ་ཡོད་རེད་པ། རྐྱེན་ངན་གྲོགས་སུ་བྱས། བྱས་ད་ནི་དེ་ལ་ཡང་། དེ་ནི་ལུས་སེམས་དེ་ལ་ཡང་། ཨོ་ཁྱེད་སྐྱིད་པོ་ཡོང་དེ་གི་ལུས་སེམས་དེ་ལ་ཡང་། གྲོང་ཁྱེར་སྐྱིད་པའི་འབྱུང་གནས། གྲོང་ཁྱེར་སྐྱིད་པའི་འབྱུང་གནས། ཨོ་དེ་ལ་ཐ་སྙད་ཟེར་གི་རེད། གྲོང་ཁྱེར་སྐྱིད་པའི་འབྱུང་གནས། དེ་ལུས་སེམས་ཨོ་དེ། ཨོ་དེ་རེད། ད་དེ་ད་ཁ་སོར་ད་བླ་མ་གསེར་གླིང་པས། དེ་མ་ཐོས་ན་བླ་མ་གསེར་གླིང་པས་ནི་རྐྱེན་ངན་དགེ་བའི་སྐུལ་མ་ཡིན། བླ་མ་གསེར་གླིང་པས་ད་རྐྱེན་ངན་དགེ་བའི་སྐུལ་མ་ཡིན། སྡུག་བསྔལ་སྡིག་པའི་ཕྱགས་མ་ཡིན། ཨ་ནི། འདྲེ་གདོན་རྒྱལ་བའི་ཆོ་འཕྲུལ་ཡིན། མ་རེད། ན་ཚ་སྡིག་སྒྲིབ་ཀྱི་ཕྱགས་མ་ཡིན་ཟེར་བ་རེད། ན་ཚ་སྡིག་སྒྲིབ་ཀྱི་ཕྱགས་མ་ཡིན། འདྲེ་གདོན་རྒྱལ་བའི་ཆོ་འཕྲུལ་ཡིན། སྡུག་བསྔལ་ཆོས་ཉིད་ཀྱི་ཡོ་ལང་ཡིན། ཨོ་དེ་གསུངས་པ་རེད་བ། བྱས་ཙང་ད་དེ་ཁ་སོ་རེད། སྐྱབས་རྗེ་ཕག་མོ་འགག་བདེ་ཆེན་སྙིང་པོ། ཨོ་ད་ཧེ་རུ་ཀ་དཀར་པོ་ལྔ་དེ་ཁོང་ འོ་དེ་སོང་ནས། ཨ་ནི་དེ་ག་ཚོད་རེད། ད་སྡུག་བསྔལ་རྐྱེན་ངན་དགེ་བའི་སྐུལ་མ་ཡིན་ཟེར་རོ། བྱས་ཙང་ག་སྡུག་བསྔལ་མི་འདོད་ན་རྐྱེན་ངན་པ་བར་ཆད་དུ་ག་རེ་བྱུང་ནས་ཆེ་ཆུང་ག་རེ་བྱུང་ནས་ཨོ་དེ་ཙམ་ག་རེ། སྡུག་བསྔལ་འདོད་ཀྱི་མེད་ན་སྡིག་པ་སྤོངས། སྡུག་བསྔལ་མི་འདོད་ན་སྡིག་པ་སྤོངས་ཟེར་དེ་སྐུལ་མ། སྡིག་པ་སྤོངས། སྡུག་བསྔལ་མི་འདོད་ན། ནི་དེ་ད་ཚོགས་བསགས་སྒྲིབ་སྦྱང་འབད་ཀྱི་རེད་པ། དེ་བྱས་ནས་ཚོགས་བསགས་སྒྲིབ་སྦྱང་འབད་ཀྱི་རེད་པ། ང་ཚོ་སྒོམ་ཆེན་ལ། དེ་དཔེར་སྒོམ་ཆེན་ལ་མ་ཞུགས་གོང་ལ་སྟོན་པ་མདོ་ཕྱོགས་སྟོན་པ་ཞིག་འདུག་སྟེ་མཛད་པ་12་རེད། མཛད་པ་12་མཛད་བཞིན་པའི་སྒང་ལ་ད་ང་ཚོ་འགྲོ་བ་སེམས་ཅན་ད་མཛད་པ་12་བསྟན་བཞིན་པའི་སྐབས་ལ་ད་མཛད་པ་12་དེ་ན་མཛད་པ་12་དེ་ག་རེ་གནང་གི་ཡོད་ནས་དེ་ཡང་ལུང་པ་ཞིག་ད་དེ་ལ་མཛད་པ་12་མི་འདྲ་བ་ཅིག་ག་ཚོད་རེད། དུས་མཉམ་དུ་མི་འདྲ་བ་ཅིག་གནང་གི་རེད་བ། དེ་འཇིག་རྟེན་ཁམས་མི་འདྲ་མི་འདྲ་ལ་འོང་། བྱས་ཙང་དེ་ཁྱེད་ཐེག་དམན་ལུགས་ལ་ད་ག་རང་དེ་སངས་རྒྱས་པ་དེ་སངས་རྒྱས་པ་དང་པོ་ད་ག་རང་འདུག་གི་རེད་བ། ད་ཐེག་ཆེན་ལུགས་དེ་མ་རེད་བ། བྱས་ཙང་དེ་མི་དུས་རིང་སོང་ཚར་བ། སངས་རྒྱས་བྱས་ཙང་ནི། ཨོ་བྱས་ཙང་ནི་དེ་འཇིག་རྟེན་ཁམས་མི་འདྲ་མི་འདྲ་ལ་མཛད་པ་12་མི་འདྲ་མི་འདྲ་བ་དེ་རེད་བ་ནི། བྱས་ཙང་འོ་ད་དེ་ག་ཚོད་རེད། དང་པོ་ཨ་ལས་རེད། རེད། དེ་ནི་ང་ལ་གཏམ་དེ་ནི་ག་ཚོད་རེད། ཨོ་ག་ཚོད་རེད། ཨོ་དེ་ནི་མ་འཁྲུངས་དེ་དེ་ནི་ག་ཚོད་རེད། དེ་ག་ནམ་རྒྱུན་འཛམ་བུ་གླིང་ག་ཚོད་རེད། རྩེད་མོ་ད་ལྟ་རྩེད་མོ་ད་ལྟ་ཅིག་ག་རེ་བ་ད། ཨོ་དེ་འདྲས་པའི་འགྲན་བསྡུར། ཨོ་ད་འཇིག་རྟེན་ཁམས་ཀྱི་འགྲོ་སྟངས་ཅན། ད་རེད། ཨོ་དུས་ན་དེ་ནས་དུས་དེ་ནས་བཙུན་མོ་ཞེས་དེ་ནས་ད་སྡུག་བསྔལ་ཞིག་སྐྱེ་རྒ་ན་འཆི་གི་སྡུག་བསྔལ་གཟིགས་པའི་ཚུལ་དེ་ནི། ཨོ་དེ་ནས་ད་དེའི་རྐྱེན་གྱིས་ཨ་ནི་ཡ་སྒོམ་རྒྱག་ཕེབས་པ་དང་ཉམས་ལེན་གནང་ཕེབས་པའི་ཁ་ཚོན། ཁོ་རའི་དང་པོ་དེ་ཧིན་དུ་གི་ཁ་དེ་ཆོས་ཁང་། དེ་ནི་ག་ཚོད་སྒོམ་རྒྱག་པའི་ད་ག་ཚོད་དེ་ཁ་ཚ། བློ་གྲོས་དཀའ་བ་སྤྱད་དེ་ཞུ་ད་བློ་གྲོས་དཀའ་བ་སྤྱད་དེ་ར། ཨོ་ཐུགས་ཆེ་བྱས་ར་ད་ཆོས་ལ་སྐུ་ཡག་ད་དང་པོ་ཨོ། ཁོང་སངས་རྒྱས་ནས་ཡུན་རིང་སོང་ཚར་དེ་ཡིན་ནའང་། ངེས་པ་དོན་གྱིས་ཡིན་ནའང་ཁོ། ང་ཚོ་ལ་ཆོས་བྱེད་སྟངས་ཆོས་བྱེད་དགོས་པའི་རྒྱུ་མཚན། ས་བདེན་བཞིའི་གནས་ཚུལ་ག་ཚོད་ཨོ་ད་དེ་བསྟན་ཚུལ་ཨོ་ཐུགས་གནང་གི་ར། བྱས་ཙང་ནི། ཨོ་བྱས་ཙང་དེ་ཅི་ཟེར་ནི་དེ་ཆོས་ལ་ཤིན་ཟེར་ནི་ཡ་ཤིན་ཟེར་དེ་ག་ཚོད་ནི་ཡིན་པ་ནི་ག་ཚོད་ཆོས་རྩ་ད་དེ་ཡིན་ག་ད་ག་ཚོད་ལོ་དེ་ནང་དུ་བ་དེ་ཁ་ཚ་རབ་ཏུ་བྱུང་བའི་ཚོད་དང་ག་ཚོད་འདི་རེད་འདི་རེད་ཟེར་ག་ཚོད། དེ་གནས་དེ་ལ་དབུ་སྐྲ་བྲེགས་ཟེར་ག་ཚོད། བྱས་ཙང་། བྱས་ཙང་རྐྱེན་དེས་སྡུག་བསྔལ་གཟིགས་པའི་ཚུལ་ཟེར། སྡུག་བསྔལ་གཟིགས་པར་དེ་འོ་དུ་བྱས་ཙང་། ད་ནང་བཞིན་དེ་བྱས་ཙང་འོ་དུ་ཟེར་བྱས་དུ་སངས་རྒྱས་ཞུ་ད་སངས་རྒྱས་ནི་དེ་ཞུ་ད་དེ་བྱས་མཛད་པ་15འི་ཐ་མ་ད་མྱ་ངན་ལས་འདས་པའི་མཛད་པ། བྱས་ཙང་དེ་འདི་སྒོམ་ཆེན་ལ་ང་ཚོ་ཤར་ཁུག་ལ་སྒོམ་ཆེན་ལ་བྱུང་བྱུང་རེད། དུག་སྤྲད་ན་དུག་ཤོར་སོང་ན་ནི་སྒོམ་ཆེན་ལ་མ་ཐུབ་པ་ཞིམ་ཟས་ལ་སྨན་ཡོང་མ་རེད། ཨམ་ཆིར་དེ་ཡོང་མ་རེད། སྒོམ་ཆེན་ལ་ཁོ་རང་གཅིག་སྨན་ཡོང་། སྨན་དེ་ཆིག་བརྒྱུད་པ་ཆིག་བརྒྱུད་མི་གཅིག་ལ་མ་གཏོགས་བཙལ་ཆོག་ད་ཆིག་བརྒྱུད། ད་རྒན་ཐུབ་བསྟན་བཀྲ་ཤིས་ཕེབས་དུས་ག་ལ། སྒོམ་ཆེན་ལ་རྒན་ཐུབ་བསྟན་བཀྲ་ཤིས་ལ་འདི་གནང་འདོད་རེད་བྱས་པ་རྒན་ཐུབ་བསྟན་བཀྲ་ཤིས་ཞུས་ད་མི་འདུག་བྱེད་ཀྱི་མི་འདུག་ཞུས་ས་མ་རེད། ཆུ་ཚོད་ཀྱི་ད་ལྟ་དེ་ག་ལ་ངས་ཆུ་ནས་འགྲིག་ཏུ་འགྲིག་པར་ད་དེ་དྲན་མ་སོང་ནས། འོ་མི་གཅིག་གྱུར་རེད་བྱ། དེ་རྗེས་མ་དུག་སྤྲད་མཁན་མི་ཚང་མི་ཚང་དེ་གཞུང་གི་རྩ་ནས་མེད་པ་བཟོས། ད་དུག་ཚུར་སྤྲད་མཁན་མི་ཧ་གོ་ཚང་མ་དེ་མི་ཚང་དེ་ཚུར་སྤྲད་ཕྱིན། རྗེས་མ་གཞུང་གི་མེད་པ་བཟོས། མེད་བཟོས་སྒོམ་ཆེན་ལ་ཁོ་རང་གྲོངས་སོང་། སྨན་སྤྲད་མཁན་དེ་བོད་སྨན་དེ་དུག་སྨན་གྱི་གཉེན་པོ་དངོས་གནས་དུག་སྤྲད་མཁན་དེ་ཡོད་མ་མཉམ་དུ་བྱས་ཙང་། ག་རེ་ད་ཁོང་དེ་དང་བྱ་བྲལ་བ་ཆགས་ཏེ་ག་འདྲ་བྱས་ན་བོད་ལ་སྔ་མ་ཁོ་རང་དེ་ཁོ་རང་དེ་སྐྱེ་དམན་ཡོད་ར། ཁོང་ལ་ཨ་ནི་སྐྱེ་དམན་དེ་གྲོངས། སྐྱེ་དམན་དེ་གྲོངས་པའི་སེམས་པ་ཞེ་པོ་ཅིག་ད། ད་ངེས་འབྱུང་ཞེ་པོ་སྐྱེས། ངེས་འབྱུང་ཞེ་པོ་སྐྱེས། པའི་སྐྱེ་དམན་དེ་གྲོངས་ཏེ་ད་དེ་ཁོའི་ཉེས་དམིགས་སུ་བར་ཁོའི་ད་འདུག་ཟེར་ཅི་འདི་ཁོ་རབ་བྱུང་ཁྲིད་པ་སྒོམ་ཆེན་ལ། སྒོམ་ཆེན་ལ་རབ་བྱུང་ཁྲིད་ནི་ཁ་སོ་རེད། འོ་དེ་འདི་ཁོ་ད་བྱ་བྲལ་བ་འདུག་ཟེར་བའི་གནས་ངན་མེད་དེ་བཞུགས་ཏེ་བྱ་བྲལ་བ་ཆགས་འདུག་འོ་འདུག་ཟེར་མི། སྐུ་གཟུགས་རྒྱགས་པ་ཅིག་རེད། གྲུ་ས་ཚང་རྒྱགས་པ་འདྲ་པོ་ཅིག་རེད། སྐུ་གཟུགས་རྒྱགས་པ་ཅིག་རེད། འོ་དེ་འདྲ་ཅིག་རེད། དགོན་སྡེ་ལ་ཡང་སོང་ཅིག་རེད། འོ་དེ་རྗེས་མ་བྱ་བྲལ་བ་ཅིག་ཚུལ་བྱ་མི་འོ་དུ་ཆགས་འདུག་ད་ནང་བཞིན་གྱི་དེ་ད་དེ་ངས་སྐྱེ་དམན་དེ་གྲོངས། ངེས་འབྱུང་ཞེ་པོ་སྐྱེས་ཀྱི་འོ་དུ་ཟེར། དེ་རྗེས་མ་དེ་མཁར་རིན་པོ་ཆེ་བཞུགས་ཡན། མཁར་རིན་པོ་ཆེ་བྱུང་ཡང་དེ་འདྲ་བླ་མ་གང་མིན་ཅིག་བྱུང་བ་རེད། ཡང་ཚེ་ཤག་མགོན་པོ་ལགས་དེ། ཁོང་དང་པོ་ད་རྒྱལ་པོ་ཆེ་བདུད་རྩི་ཤི་ན། ཁོང་དང་པོ་ཤེལ་དཀར་མཆོད་རྟེན་གྲྭ་པར་འདུག་ཨ་ནི་ད་ཁོང་ལ་ཡག་དེ་ཤེལ་དཀར་མཆོད་རྟེན་དགོན་པའི་ཕྱག་མཛོད། ད་དེ་གྲོང་གསེབ་པ་ད་སོ་གྲོང་གསེབ་ལ་མི་སེར་མང་པོ་ཡོད་རེད་བ། དགོན་པའི་ཁོངས་གཏོགས་མི་སེར། ཨ་ནི་ཞིང་ཁའི་ཁྲལ་དུ་ཡར་འདུག་ལ། དེ་ཞིང་ཁ་དེ་གི་ཁྲལ་སུ་ག་རེ་ག་ས་རེད། འོ་དེ་འགྱུ་གཙོ་བོ་ང་ཚོ་བྱས་ན་དེ་གི་ངོས་ནས་བསོད་ནམས་བསགས་ཡག་དགེ་འདུན་པ་ལ་ཡར་ཕུལ་ནས་བསོད་ནམས་བསགས་ཡག་དངོས་གནས་ཀྱི་ཚུལ་ཡིན་པ་འདྲ། བསོད་ནམས་ཞིག་བསགས་ཡག་ཅིག་དངོས་གནས་ཡིན་པ་འདྲ། ཡིན་པ་དེ་དེ་ཕར་ལྟ་དུས་གང་ཁྲལ་འདུག་ཟེར། ཁྲལ་འདུག་ག་བས་དེ་མི་སེར་སོང་ན་ཞིང་ཁ་ནས་ཞིང་ཁའི་ལོ་ཁྲལ་ཁྲལ་འདུག་ད་དེ། འབྲུ་དེ་བཙོང་དེ་ནི་དགོན་པ་ལ་ཡ་ཕྱག་མཛོད་སོང་དུ་དགོན་པའི་དེ་མང་ཆ་ཕ་གི་དང་ཁ་ཉག་ཅིག་ཐུན་ཁྲིད་དགོས་འདུག་བ། བྱས་ཙང་ནི་ཁོང་དེ་ཁྱེད་ཀྱིས་ཁོང་དེ་ཚོང་དེ་རྒྱུ་ན་མ་བྱུང་བ་ཚོང་པུ་ར་ཕེལ་ཆགས་པ་ད་མ་ཤོར་རེད། པུ་ར་ཕེལ་ཆགས་པུ་ར་ཤོར་རེད། ཤོར་ཙང་ནི་དེ་བས་ནི་ངེས་འབྱུང་ཞིག་སྐྱེས་ན་ཅིག་ནི་ཁོང་གླིང་ག་རྡོ་རྗེ་འཆང་ཟེར་བླ་མ་ཁ་མིན་ཅིག་ཁོང་བཅར་ཅིག་ཁོང་འདི་ནས་ལམ་སྒྲོན་ཞུས། ནི་བའི་རྩོད་པ་རྩོད་པའི་ཆོས་ཁྲིད་ཅིག་མཁས་པ་ཅིག་ཟིན་ཅིག་མ་རེད། གླིང་ག་རྡོ་རྗེ་འཆང་ནས་ལམ་སྒྲོན་ཞུས། དེ་ནས་སྔགས་ཁོ་རང་ཡི་དམ་ག་རེ་ཡིན་ན་ཡི་དམ་དེ་གི་ཁ་སོ་ཁྲིད་ཞུས་ལམ། འོ་དེ་ནི་དེ་ནི་ཡ་སྟོད་ལ་ཡ་ཕེ་རུ་ཡིན་ན་གང་ཡིན་འདུག་སྟོད་ལ་ཡ་ཨ་ནི་བྲག་ཕུག་ནང་འདག་ཆལ་བརྒྱབ་ཅིང་བཞུགས་ཅིང་། པའི་ཐུགས་ཉམས་བཞེས་གནང་སྟེ་དེ་ནི་ལོ་བདུན་གྱི་རིང་ལ་ཞི་གནས་བསྒྲུབས། ཞི་གནས་བསྒྲུབས། དེ་ནི་ག་ཚོད་བྱང་ཆུབ་སེམས་རྒྱུད་ལ་སྐྱེ་བ་ཚུལ་བརྩི་བ་ནི་ཅི་ནི་ཚེ་སྐད་གྲགས་ཆེན་པོ་ཞིག་ཆགས་ཀྱི་ལུང་པ་དེ་ཨ་ནི་དགོན་པ་དང་གྲྭ་པའི་དགོན་པ་ཆགས་ཐག་ཏུ་ཨ་ནི་ཁ་རི་དགོན་པ་ཟེར་བ་དེ། དེ་ནི་ཁོང་བོད་རྒྱ་མི་ལ་ཤོར་ཙང་དེ་ནི་ཚུར་ཡོང་ཕེབས་ཐུབ་ག་ལ་ཨ་ནི་ག་ཚོད་རྒྱལ་བ་རིན་པོ་ཆེ་ག་འདྲ་ཞིག་རྒྱལ་བ་རིན་པོ་ཆེ་ད་ག་ཤག་མོ་ལ་བཞུགས་སུ་བཀའ་གནང་བྱས་ནི་ཤག་མོ་རང་བཞུགས་བཞག་སྟེ། འོ་དེ་རྗེས་མ་གྲྭ་མོ་ལ་ཡ་ག་སོ་རེ་ཨ་མ་གཅིག་གི་ས་ཆ་ཕུལ་བྱས་ནི་རིན་པོ་ཆེ་ཁོ་རང་གྲྭ་པ་མཉམ་དུ་ཡ་མཉམ་དུ་ཕྱག་ལས་གནང་བྱས་རྒྱབ་ལོགས་དགོན་པ་དེ་དེ་ནང་གྲྭ་པ་ནི་མཉམ་དུ་རེད། ད་ལོགས་སུ་བྱས་ཏེ་ས་ཆ་འོང་རེད། བྱས་ད་ནི་དེ་ད་གང་མིན་མཛད་བྱུང་བ་རེད། ཧ་ལས་པ་དེ་བས་ག་སོ་རེད། ངས་ཡུལ་ནང་པ་ཅིག་ལ་ཡ་སློང་རྒྱག་ག་འགྲོ་བ་ཡིན། ཡིན་ཆ་ཤི་དེ་སློང་དགོན་པ་ཅན་སློང་རྒྱག་ནི་ཁོང་གིས་སློང་རྒྱག་འགྲོ་མཁན་ཞིག་མ་ཞུས། འདི་ཁྱེད་རང་མི་ཚང་གཅིག་རང་མི་ཚང་གཅིག་རང་སློང་། མི་ཚང་མ་སློང་མི་ཚང་གཅིག་རང་སློང་། ཨ་ནི་འོ་དེ་ཚོ་ཕྱིན་པ་ཡིན། ཨ་ནི་ད་ཀརྨ་བསྟན་འཛིན་ཀརྨ་རེད། ཀརྨ་འཕྲིན་ལས་ཀརྨ་ གང་ཅིག་ཐོག་ལའུ་ཏོ་གི་དགོན་པའི་ཐོག་སྤུ་གི་ཟེར་འདུག་པ་རེད། ཁོ་སྐུ་དྲག་གཏོང་ཚེ་སྐད་གྲགས་ཆེན་པོ་ཆགས། ཁོ་གི་ཐོག་སྤུ་གི་ཟེར་བ་དེ་ཁོ་ད་ཆེ་ཤོས་དེ་ཁོ་རེད། ཨ་ནི་གཞན་པ་ཚོ་ད་ང་སྡོད་ས་དེ་ཨ་པོལ་ཌེན་ཟེར་འདུག་པ་རེད། ཁོ་ད་ལུང་པ་ཚོའི་ལྷ་མཆོད་དང་ཁོའི་དེ་གཅིག་རེད། མི་ཚང་ཆེན་པོ་ཁ་མ་རེད། བྱས་ཙང་ང་ཚོ་དེ་གི་ད་ཁོ་རང་ངོ་ཤེས་པ་དེ་གཅིག་པ་རེད། ད་སྒོར་མོ་5་དང་10་དང་50 60་100་དང་གཅིག་ད་100་དེ་ད་མང་ཤོས་རེད་བྱས་འགྲོ། དེ་རེད། དེ་ཁ་ཤས་དུ་ཆང་དེ་ཁ་ས་རྫ་མའི་ནང་རྫ་མ་རེད། ཤིང་དེ་ཆང་དེ་ཁ་ཤས་ཤིག་དེ་ད་མི་ཚང་ཆེ་ཤོས་ཅིག་ཡོད་རེད། བོད་པ་བོད་མ་རེད། ཤར་པ་རེད། ང་རང་བསྡད་ས་ཁ་ལ་མང་ཇོ་ལྟ་ག་ཕྱིན་པ་ཡིན་ས་རེད། ཤ་ཤ་འདུག་བདག་ནོ་ཟེར་མ་འགྲོ། བདག་ནོ་ཟེར་ཤ་ཤ་ཆེན་པོ་ཅིག་རེད། སྔ་མ་བདག་ནོ་ཟེར་རེད། ཁ་ཆ་བོད་ལ་རྒྱལ་ས་ག་ལ་སྐུ་རྒྱལ་རྒྱ་གར་ཆེ་བ་ཞུ་ཤ་བྱས་ཙང་ཁོ་སླེབས་སོང་། འོ་ན་ཁ་ཚ་ཧ་གོ་མ་སོང་། ད་ག་ཨ་ནི་ད་སྐར་མ་ག་ད་ཐོག་པ་གི་སོང་། འོ་དེ་འོ་ད་ཐོག་པ་གི་སོང་ལྕགས་ཤོག་ཡོད་གི་སོང་། དེ་ཆེ་ཤོས་དེ་རེད་ད། ཆེ་ཤོས་དེ་རེད། དེ་ནི་རྗེས་མ་ཁོ་ཚོང་མཉམ་བྱས་ཐོག་སྤུས་ཙམ་ཐོག་བསྐྱར་དུ་མ་སོང་། ཁོས་ལོ་གཅིག་གི་མང་ཇ་ཇ་བག་ཆུང་རྩི་བོ་ནང་ཁྱེར་བྱས་ཡར་བསྐྱལ་སོང་། ཁོ་མ་རེད། ཁོ་རང་མ་གཏོགས་མི་དང་། འོ་དེ་བྱས་སོང་། ཐོག་དེ་ད་ཕྱི་རྒྱལ་ཅིག་ཕྱི་རྒྱལ་མི་རེད། ད་བཟང་པོ་ཅིག་རེད། ཁོ་རང་ནང་པའི་ཆོས་ལ་ཤ་དེ་བྱེད་ཐུབ་ཡོད་མ་རེད། ཁོ་རང་ལན་འགྲུབ་མེད་བྱས་ཧིན་དུ་དང་ནང་པ་ད་ག་ང་ཚོ་ཁྲིད་ལ་དགའ་པོ་མཉེས་པོ་བྱས་འདུག་ཟེར་རེད་མ་གཏོགས་ཅིག་ནང་པའི་ཆོས་ལ་ཅིག་དད་པ་ཅིག་ཁོ་རང་བསམ་པ་བཟང་པོ་རེད། ཕི་ལིབ་ཁོ་མིང་ལ་ཕི་ལིབ་ཟེར། ཨ་ནི་ཁོ་ཡོང་བྱས་ཁོ་མ་ནས་ཡར་ཅིག་ཡོང་ལབ་དུ་ཡོང་། ཁོ་ཐོག་ཏུ་བརྒྱབ་པ་རེད། ཨོ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ་རེད། བྱས་ཙང་། ད་ཙམ་བཞག་འདུག་ཡ། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་སྐྱེས་པ་གོང་ནས་གོང་དུ་འཕེལ་བར་ཤོག་དགེ་བ་འདི་ཡིས་འདོད་དོན་བླ་མ་སངས་རྒྱས་འགྲུབ།